འདུག་ང་རང་སྐད་གོ་འདུག་ཁུངས་མི་འདུག་སྐད་གོ་རུ་གོ་འདུག་ཨོ་ཁེ་ཨོ་ཁེ་ཨོ་ཁེ། ང་དྲུང་ཆེན་ལེན་པ་ངས་ཕ་མ་རང་ནས་ཡ་མི་འདུག་ཙི་ཙི། ངས་འགྲོ་བ་ཇག་ཅིག་སྐད་གོ་རུ་གོ་མི་འདུག་ངས་མོ་རང་ཕར་ལེན་ཡ་མི་འདུག་ངས་མོ་རང་མ་ལེན་པ་མིན་ད། རང་སྐད་བཤད་བ། ཏེས་ཏེས་བཤད་བ་ནི། མོ་རང་སྐད་ཕར་བཤད་བ་མ་རང་ངས་རེ་ཕར་བཤད་ཤེས་མི་འདུག 你是不是喜欢他？你们猜，你猜，རང་གི་ཚོད་དཔག་ཞིག་ད། 邀请 PK བྱ་བ་རེད་ད། 正在邀请中。གོ་གི་འདུག་ཨེ། གོ་གི་འདུག་གོ་མེད་ན། དེ་ཁོ་ར་གོ་མེད་ན། ང་ཁོ་ཁོ་ར་མེད་ན། ཨར་ས་གོ་འདུག་ཨེ། ཁྱོད་ཚོ་གོ་འདུག་ཨེ། ང་དངོས་གནས་གོ་མི་འདུག་མེ་བི་ཤེས་ཀྱི་ས་ཞིག་ལབ་བསྡད་ཤག་ང་དངོས་གནས་གོ་མི་འདུག 讲话了，他说了，你听， གོ་གི་མི་འདུག་སྐད་གོ་རུ་གོ་མི་འདུག་闭，闭麦一下，OK。闭麦这就是啊，那个好事。གོ་འདུག་ཨེ། རང་སྐད་ང་ཚོ་གོ་མི་འདུག་ངས་ནི་གོ་མི་འདུག་གར་ཆེམ་ན། རྒྱབ་བཤད་ཞིག་ག་ཨ་མོ་རང་གིས། ཨ་མོ་རང་གིས་ངའི་སྐད་གོ་བ་རེད། ང་རྒྱབ་བཤད་ཡིན། གོ་བ་ད་ད་ད། རེད་ཤག་རེད་ཤག་ས་ཤ་ཡི་གྲ་འདྲི་ཤོག་གོ་གི་མི་འདུག་ཅོ་ད་ཀུ་ཆི། དངོས་གནས་གོ་མི་འདུག་对面说你喜欢他噻，ངས་ཕར་ཨོ་ཡ་ང་ PK 胜利བྱེད་པ་ས། ག་རེ་གོ་མི་འདུག་ང་དངོས་གནས་གོ་མི་འདུག་ངས་མོ་རང་ཕར་ལེན་དགོས་པས། གོ་མི་འདུག་དངོས་གནས་གོ་མི་འདུག་གོ་མེད་ན་ཏོ་གོ་མེད་ན་ཁོ་ཁོ་ར་མེད་ན་ཏོ་ཁོ་ར་གོ་མེད་ན་ན་སྐྱེ་གོ་མེད་ན། ག་དེ་སེ་མེད་ཧ་ཁོ་ར་གོ་མེད་ན། ཁྱེད་སོབ་ད་དེ་དེ་རྒྱུ་ཧི་དེ། སྐྱུག་ནི་གི་ཨེ། ཞིམ་པོ་ནི་གི་ཨེ། ག་དུ་ལ། ཡང་བསྐྱར་ལ་ད་ཡང་བསྐྱར་ལ་ད། ག་དེ། ཉང་གི། ཏེ་བོ་ཁོ་ར། ད་མདོ་ཅི་ལབ་ད། སོ་སོ་མེད་ག་འདྲས། སོ་སོ་ག་དེ་མ་བ་ས་ས། ཤོད་གོ་མ་བ། པ་བ། ཤོད་གོ་མ་བ་པ་བ། ཤོད་གོ་མ་བ་ཨ་མ། ག་རེ། ལོ་གཅིག་མ། ག་རེ་གཅིག་མ་ཟེར་ས། གོ་གི་མ། ལོ་ག་ཚད་ཡིན་པ། ད་འོ་དེ་ལོ་གི། ཆ་མི་འདུག་འོ་དེ་བླུག་གི་འོ་དེ་བླུག་གི། ཡ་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 ཧ་གོ་སོང་། ཏོ་ཆིང་མ་ས་སོ་རེད། ཡ་ཡ་ཡ་ཧ་གོ་སོང་། ཨོ་ཁེ་ཨོ་ཁེ་ཨོ་ཁེ། Good night, good night. ག་རེ་ཨ་སྐད་མ་གོ་ཡང་འདྲ། 你不说你不说 ག་སོ་རེད། སྣང་བ་ཉག་མ་རྒྱག་རྒྱུ། ཁོ་ཁུང་དུ། ག་རེ་ངའི་སྐད་གོ་འདུག་གས། ངའི་ཐད་གཏོང་ནང་ལ་གོ་མི་འདུག་ཨ། ཡང་མོ་རང་སྐད་གོ་མི་འདུག་ཨ། ག་རེ་བྱས་པ་རེད། རང་ག་ནས་རེད་ས། ང་འདི་ནས་རེད། ངས་ཕར་ཞིག་ལེན་ག་ན། ཉ། 为什么没有声音？对啊，我也不知道哎。 ད་གོ་འདུག་གས། སྐད་ཆ་བཤད་གི་ཡོད་པས། 早已细撒。 དངོས་འབྲེལ་ས། ཡ་ཡ་ཡ་ཡ། ཡ་ཡ་ཡ་ཡ། ཨོ་ཁེ་ཨོ་ཁེ་ཨོ་ཁེ། ཨོ་ཁེ། 按断请的呢。 大姑啊，我先断一下。 གོ་མི་འདུག་ག་རེ་བྱས་ན། 明后天再连。 ཨོ་ཁེ་ཨོ་ཁེ་ཨོ་ཁེ་ཨོ་ཁེ། འདི་ཨོ་ལེ། ཨ་ལེ་ངས་ཧ་གོ་སོང་། ངས་འདི་关་དགོས་ཡོད་འདྲ། ཨ་ལེ་ངས་ཧ་གོ་སོང་། ཅི་བྱས་འདི་关་དགོས་ཡོད་འདྲ། ག་རེ་聊天室。 你把连麦关了 ས། འོ་རེད་ཤག་连麦关དགོས་ཡོད་འདྲ། དེ་ངས་ནས་连麦开 འདུག་གས། 你的连麦关一下看看 ས། ང་ད་关མེད། ད་དེ་བྱས་ན་ད་ཧ་གོ་ཡོད་འདྲ། 应该是 ས། 哇哦。 ཨོ་ཁེ་ཨོ་ཁེ། ཧ་གོ་སོང་ཧ་གོ་སོང་། 重新连一下 ས། ད་མོ་རང་ཤ་རྒྱག་མ་རེད་པས། ལེན་དགོས་རེད་ལེན་དགོས་མ་རེད། ཁྱོད་ཚོས་བྱས་ན། ལེན་དགོས་རེད་ལེན་དགོས་མ་རེད། ད་དུང་ཆུ་ཚོད་ཕྱེད་ཀ་ཙམ་ཞིག་འདུག་སྐར་མ་40་ཙམ་ཞིག་འདུག་སྐད་བཤད་པ། 哪里的 ས། ག་ནས་རེད་ས། ལྷ་ས། འཕན་པོ་ནས་རེད། འཕན་པོ་ནས། 连一下 ས། ད་མཚན་ཉིད་རེད་ཅི། PK། 稍后再试，稍后再试。 ཨ་ལས་རྗེས་མ་འདི་བྱེད་དགོས་ཡོད་འདྲ། ག་རེ་ཟ། འདི་聊天室ཕར་སེལ་དགོས་ཡོད་འདྲ། ཧ་གོ་སོང་། ད་ངས་我们跟他说 ས། ལགས་སེ་ལགས་སེ། འདུག་བྱས་ན་འདུག་བྱས་ན། PK 给你刷嘉年华 ཟེར། ད་ཤི་ཁོ་ང་རང་ཉལ་བསྡད་ལ། 我记住你了啊。 聊天室的 འདི་关དགོས་འདྲ། ངས་ཧ་གོ་རུ་གོ་མི་འདུག་གོ་མ་སོང་གོ་ན་སོང་། Sorry 呀，给你们道歉。连麦还在开始，但没得关闭，这得关有，通了。 关的话，工作关的话。 嘉年华准备好了，看我这地，这流上啊，凉了。 བཙན་པོའི་ཕོ་ཉ། ཁྱོད་ཚོས་བོད་ཡིག་མིང་གཏེར་སོ་འདྲ་ད་ག་བྱས་ཤག་བཙན་པོའི་ཕོ་ཉ་ས་འདྲ་ད་འདྲ། 比酷鲁泽还酷的男人，哦呀。 ཁྱོད་ཚོ་ག་ནས་ཡིན་པ་མང་ཆེ། མང་ཆེ་ག་ནས་ཡིན་པ། འོ་དེ་ཅིག་རྒྱབ་ན་ད། མང་ཆེ་འཕན་པོ་མི་འགྲོ་སེམས། འཕན་པོའི་བུ་མོ། ཧ་ཧ་ཧ། སུ་རེད་དོ། སེམས་ཀྱི་བརྩེ་བ་ཟེར་འདྲ། ག་ནས་ག་རེ་སྐད་རེད། ང་ཧ་གོ་རུ་གོ་མི་འདུག་གཞིས་ཀ་རྩེ་ནས་རེད་མེད། ཨ་ལས། གཞིས་ཀ་རྩེ། ཨོ་ང་དངོས་གནས་གཞིས་ཀ་རྩེ་མང་པོ་འགྱོ་འདུག་བུ་ལན། བུ་ལན་ནས་ཡིན་པ་ངས་ཧ་གོ་བའི་ག་རེ་ཟེར་ན། ངའི་བརྙན་ཐུང་འདི་བུ་ལན་གྱི་སྟེང་བའི་ཆ་ར་ཁ་ཤས་ཀྱིས་ང་མངའ་རིས་མི་རེད་བསམ་འགྲོ་ཡིན། འཕན་པོ་ནས་བྱེད་རྒྱུ་ལས་འདུག་ཨ་ཤ་ད། ལྷོ་ཁ། ཨ་ལས་ཆབ་མདོ། ཆབ་མདོའི་མི་ངའི་སྐད་གོ་འདུག་ཨ། ཁོ་ན་ཚོ། འབྲུག་ལུང་པ་ནས་ཡིན་ས། ཡིད་ཆེས་མི་འདུག་ཡིད་ཆེས་མི་འདུག་འབྲུག་ཡུལ། འཕན་པོ། བྱམས་པ། རི་པིན། ཡིད་ཆེས་མི་འདུག་ཁྲིན་ཏུའུ་ནས། འཕན་པོའི་བུ་མོ་དེ་ག་ཡོད་ས། ང་སློབ་གྲྭའི་ཉལ་ཁང་ནང་ལ་ཡོད། 美国。 ཨོ་ཁེ། ངའི་བརྙན་ཐུང་གསར་པ་མཐོང་བྱུང་ག་ངའི་མེ་རེ་པར་རྒྱབ་རྒྱུ་དེ་ཁྱེད་རང་ཚོ་མཐོང་བྱུང་ག་ཁྱེད་རང་ཚོ་དགའ་རྟགས་ཤིག་ནེམ་ཤོག་ཨ། པ་སངས་མཚོ། ཨ་ལས་བྱང་ཁ་ཤས། ཡོ་ཡོ་ཡོ། ཧ་གོ་སོང་། མེ་རོང་ཨ། ཨ་ལས་འཕན་པོའི་ཕོ་གསར། འཕན་པོའི་ཕོ་གསར་དང་འཕན་པོའི་མོ་གསར། འཕན་པོའི་བུ་མོ། 洛杉矶 ཨ་ལེ། 堆龙 ཨ་ལེ། 堆龙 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 没说话 堆龙 ནག་ཆུ་ཨ། 好好好好。 ནག་ཆུ། འཕན་པོ། 阿富汗。 ཧ་གོ་སོང་། ངང་རིང་ཨ་ལེ། 山南。 你好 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 你好。 ནམ་རྒྱུན་འདི་ག་རེ་ལན་ཡ། བོད་རིགས་ཀྱི་འདྲ་ཐད་གཏོང་བྱེད་མཁན་ནང་པ་དྲག་པོ་རེ་ཤི་འདྲ་མང་པོ་མི་འདུག་ནས། འདི་སྐད་ཆ་རེ་བཤད་དགོས་འདྲ་བསམ་ནས་ལས། འདྲ་འདི་གས་རེ་རེད་ཤག་འདི་ག་བོད་སྐད་རྒྱབ་མཁན་དབུས་གཙང་སྐད་རྒྱབ་མཁན་འདི་གས་རེ་རེད་ཤག་གཞན་པའི་འདྲ་དག་ལེན་དགོས་ས་ནས། ང་ཨ་རེ་འདི་སྦྱང་བྱས་བསྡད་ཡོད་ས། བོད་ཡིག་སྦྱང་བྱས་བསྡད་ཡོད་ས། དངོས་གནས། ཨ་ནི་ཞེ་དྲག་མེད་པའི་སྣང་བ་ཞིག་འདུག་ནི། ཧ་གོ་སོང་ལ། ཧ་གོ་སོང་ལ། གཞིས་རྩེ་མི་མང་ཤོས་ཤིག་འདྲ་བྱས་ནས། གཞིས་རྩེ་དང་འཕན་པོ་དང་ལྷོ་ཁ་དང་ད་བཀྲ་མ་འདྲ་ནས་འདུག་ས་སྐྱ། ཨ་མོ་ས་སྐྱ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 ། ཨོ་ཁེ། ང་ས་སྐྱ་ང་ལས་ས་སྐྱ་སླེབས་མྱོང་ཡོད། ས་སྐྱ། ས་སྐྱ་དགོན་པ་དང་འདྲ་བྱས་བྱས་ས་སྐྱ་སླེབས་མྱོང་ཡོད། ད་དུང་གྲོང་རྫོང་། གྲོང་རྫོང་ཟེར་ན་ཕར་འདི་རེད་པས། གཞིས་རྩེ་དང་མངའ་རིས་ཀྱི་དཀྱིལ་གྱི་དེ་རེད་པས། མངའ་རིས་དེ་ཡིན་ན་གཞིས་རྩེ་དེ་ཡིན་ན་དེའི་དཀྱིལ་དེ་གྲོང་རྫོང་ཟེར་ཆོག་རེད། ལོར་བ། གྲོང་རྫོང་ཟེར་གྱི། དེ་མིང་ལ་ག་རེ་ཟེར། ཛོ་ཝེ། ཛོ་ཝེ་ཟེར་མཁན་བུ་མོ་ཞིག་མེད་པས། མངའ་རིས་ཀྱི་བུ། ཕྱུ་པ་གོན་རྒྱུ་ཞིག་ཧ་གོ་བས། ཁྱོད་ཚོ་ཧ་གོ་བས། མངའ་རིས་རེད་ཅིག་གི་བུ་མོ་བྱས། གོ་ལོག་འདི་གྲོང་པ་རེད་པས། གྲོང་པ་རེད་ག་རེད། གྲོང་པ་ཤེས། མངའ་རིས་བྱས་དེ་ནས་ཛོ་ཝེ་ཛོ་ཝེ་ཟེར་འདྲ་རེ་བྱེད་དགོས་ཤིང་། ཛོ་ཝེ་ཛོ་ཝེ་ཟེར་ཞིང་མངའ་རིས་ཀྱི་网红་དེ། ཨོ་ཡེ་ཤེས་སྒྲོལ་མ། ཨོ་ཡེ་ཤེས་སྒྲོལ་མ། ཡེ་ཤེས་སྒྲོལ་མ་དེ་རེད་པས། ཡེ་ཤེས་སྒྲོལ་མའི་གོ་ལོག་འདྲ་ངས་དུས་དུས་གྲོང་ཤེས་ས་གྲོང་པ་ཤེས། གྲོང་རྫོང་ལ་རེད། གྲོང་རྫོང་ལ་ཆ་ཆ་རྐྱང་ཞིག་མཐོང་བྱུང་། ཡེ་ཤེས་སྒྲོལ་མའི་ཡིད་ཐག་སྐོར་གོན་ཤག་ངས་བསམ་པ་དངོས་གནས་ཡེ་ཤེས་སྒྲོལ་མ་རེད་ཤག་བསམ་བྱུང་ཨ། ཡི་ཇི་ཨེམ། ཨོ་དེ་ཧོ་རེད། ཡི་ཇི་ཨེམ། ཡི་ཇི་ཡི་ཇི་ཨེམ་ཟེར་ནས། ངས་གྲོང་རྫོང་ལ་འོ་འདྲ་ཆ་ཆ་རྐྱང་ཞིག་མཐོང་། ངས་ཡེ་ཤེས་སྒྲོལ་མ་རེད་ཤག་བསམ་བྱུང་བས། ཁོང་ཚོའི་ཕ་གིའི་ལུང་པའི་དུ་བ་པ། གྲོང་རྫོང་གི་གཡས་གཡོན་དུ་བ་ཁྱབ་ཁོངས་དུ་བ་ཆ་ཚང་ལ་གོ་ལོག་འོ་འདྲ་རེ་བཞིན་པ་འདྲ། རང་སོ་ག་རེ་བྱས་པ་རེད་ཟེར། ངས་སོ་ཁ་ཐུག་བཟོས་པ་རེད། 你是哪里的？ སྐྱིད་རོང་ཞིང་། སྐྱིད་རོང་། སྐྱིད་རོང་སྐྱིད་སྐྱོ་འདུག་སྐྱིད་རོང་ལ་འདྲ་མེད་པས། དུས་དུས་ང་སྐྱིད་རོང་འགྲོ་དུས་སྐྱིད་རོང་གི་ཁོ་ན་ཚོ་ཁྱེད་རང་ཚོ་སྐྱིད་རོང་འདྲ་འགྲོ་ཡག་རྩི་ཤིང་འདྲ་ཡོང་གི་ཡོད་པས། སྐྱིད་རོང་ཕྱིན་ན་དངོས་གནས་སྐྱིད་རོང་གི་ནགས་མ་དེ་གའི་རྒྱུ་དང་བལ་ཡུལ་བྱས་དང་འདྲ་སྙན་པོ་འདྲ་ལུས་གི། དུས་དུས་ང་འགྲོ་དུས་ད་ད་དུང་ཁྱེད་རང་ཚོ་ཧ་གོ་གི་རེད། དར་གས་ག་ལ་ཅིག་མི་འདུག་བལ་ཡུལ་སྤུ་གུ་ལྔ་རེ་དྲུག་རེ་ཞིག་དུས་དུས་དེ་གས། སྐྱིད་རོང་གི་དེའི་ནགས་མ་དེ་གའི་ནང་ལོགས་འདུག་ག་ཁོ་ཚོས་གཞས་དང་འདྲ་སྐྱིད་པོ་བཏང་སོང་། གཞས་དང་འདྲ་དང་གཞས་ཞབས་བྲོ་དང་ཞིབ་ཅིག་འཁྲབ་ཀྱི་མཆོང་རྒྱག་དང་སྐྱིད་གཟུགས་པོ་དང་ཡག་པོ་མགྱོགས་འདུག་ཡིན་ནའི་ད་ལྟ་ཁོང་ཚོ་ལྷ་ས་ལ་ཡོད་པ་འདྲ་ཧ་གོ་ཡོད་པས། དེ་ག་རེ་བལ་ཡུལ་སྤུ་གུ་བཞི་རེ་ལྔ་རེ་ཞིག་གཏོང་། རང་བལ་ཡུལ་མི་རེད་པས་ཟེར། མ་མ་མ། ང་ད་ག་ཚོད་བལ་ཡུལ་ལ་འགྲོ་མྱོང་ཡོད་མི་ཤེས། བལ་ཡུལ་གྱི་མི་མ་རེད། ད་ལྟ་ག་པར་ཡོད་ཟེར། ད་ལྟ་ངའི་སློབ་གྲྭ་ཡོད། སློབ་གྲྭ་ཡོད། ཨོ་དེ་ཨོ་དེ་ཨོ་དེ་ཉིང་པ་པུ། ཨོ་དེ། གཞས་དང་འདྲ་འཁྲབ་ཁྱོ་རྒྱུག་འདུག་ཉན་ཉན་མེད་པས་ས་ཉེ་རྩིས་ཉེ་རྩིས་ཡོད། རང་གི་བོད་སྐད་ཐད་གཏོང་བྱས་བྱས་བོད་ཡིག་སྦྱངས་ན་དངོས་གནས་མཇུག་འབྲས་མང་པོ་ཐོབ་ཀྱི་ཟེར་གོ་རེད་པ་ད། ལགས་སེ་ལགས་སེ་ལགས་སེ། ཐུགས་རྗེ་གནང་ཐུགས་རྗེ་གནང་། Blackpink། ཨོ་ཕོ་སྤུ་གུ་ལོ་ཆུང་ཆུང་དེ་ཡོད་རེད་སོང་། ང་འོ་དེ་དུས་ཁོང་ཚོས་ཞབས་བྲོ་ལྟ་ག་ཕྱིན་པ། འཆམ་རྒྱག་འདྲ་དང་ཤིང་ང་ཚོ་མཉམ་དུ་མེད་པ་འདྲ་རྒྱབ་བཤད་ཁྱབ་ཞིབ་འདུག་དེ་རིང་གི་ཀུན་སྐྱོང་བརྙན་ཐུང་ཧང་པའོ་ལ་ས། ཁོང་ཚོ་ངའི་དེ་རིང་ཀུན་སྐྱོང་བརྙན་ཐུང་དེ་点赞བྱེད་རོགས་ཞེས་དག་པོ་ཆེ། སྙིང་རྗེ་པོ་ཞིག་བསྐུལ་ཡོད་པར་དེ་གས། སྙིང་རྗེ་པོ་འདུག་ག་ཞེས་དེ་ལ་ཁྱོད་ཚོ་མ་ཐོན་ངའི་བརྙན་ཐུང་དེ་བལྟས་སྙིང་རྗེ་པོ་འདུག་མི་འདུག་ང་ཅིག་ལབ་རོགས་ཞེས་ད། ཆུ་ཁ་ཁ། ག་ཚོད་ཚོད་ད་བར་ས་ང་དེ་ལོ་གཅིག་ལ་ད་ལོ་གཅིག་ལོ་གཅིག་ད་ད་ང་ད་བྱས་ཟླ་བ་གཅིག་ཙམ་འགྲོ་ཡིན། ད་ད་ཟླ་བ་11་ད་རེད། ངའི་བརྙན་ཐུང་གསར་པ་དེ་བལྟས་གནང་ད་ཁྱེད་རང་ཚོས། བལྟས་དེ་ནས་ནང་ལ་我看了漂亮ས་དང་པར་དེ་གའི་ཨ་རེ་རྒྱབ་མགྱོགས་རེད། དེ་དུས་ཡག་གི་མ་རེད་པས། ཚ་བ་ཞིབ་ཅིག་ཆེ་འདྲ་ཆེ། ཨོ་དེ་དུས་རྒྱབ་མགྱོགས་རེད། ཨ་རེ་ཟླ་བ་གསུམ་རེ་ཞིག་དེ་ད་དུང་པར་ཆོག་ཏུ་རྒྱབ་གི་ལེ་གི་ལེ་ཆ་ཚང་བསྐུར་བཞག་པར་བསམ་བྱུང་། པར་ཆས་ནང་ཉར་བསྡད་པ་ལས་མ་བསྐུར་ན་དགའ་འདུག་ད་དུང་ཨིན་ཇི་དང་འདྲ་སྦྱང་ཉན་ན་ང་དུས་འགོ་ནང་ཤོག་ཨ། ཨིན་ཇི་འདི་ག་རེ་ཚོགས་པའི་ནང་ལོགས་འཛུལ། ཉི་མ་རེ་རེ་ཚིག་རེ་རེ་རེ་སྦྱང་། 没事的介绍。 ཐུགས་རྗེ་གནང་། 这个一看就是个女生。 ཐུགས་རྗེ་གནང་ཐུགས་རྗེ་གནང་། 非常欧式。 欧式ཡོད་མ་རེད་ད། 欧式ཡོད་ཞེ་དྲག་ཡོད་མ་ད། དང་འདི་བལ་ཡུལ་དང་འདྲ་གི་དང་འདི་ཏིས་འདྲ་བོ་རེད་ཞིག་མིན་འགྲོ། དེ་རིང་གི་བལྟས་པའི་དངོས་གནས་རེད་ཤག་ས། དོ་ཧ་སྙིང་རྗེ་པོ་སྐྱིད་པོ་དོ་ཧ། ལྷ་ས་ནས་རེད་པས་ས། ཡིན་པའི་ཁུལ་རེད་ད། ལྷ་ས་འཕན་པོ་ནས་རེད། འཕན་པོ། ག་འདྲའི་ཚོགས་པའི་ནང་འཛུལ་རེད་ཟེར། ང་དུ་གུ་ནང་ཤོག་ཨ། ང་དུ་གུ་ནང་ཤོག་ཨ། ང་དུ་གུ་ནང་ཨ་ནི་དབྱིན་ཇི་ཚོགས་པ་སྐོར་བཞི་རེ་ཅིག་ཡོད། དེ་ཚོ་འདྲ་རྒྱ་ཡིག་མ་ཤེས་མཁན་འདྲ་ལས་ཚོགས་པ་ཞོག་རེད། སྐད་ཡིག་རོགས་སྐྱོར་ས་ཆེ་དེའི་ནང་ལོགས་ལ་རྒྱ་སྐད་དང་འདྲ་མ་ཤེས་ན་ཚོགས་པའི་ནང་ལོགས་འཛུལ་གནང་ཤོག་ད། བྱས་ཙང་ང་དུ་གུ་ནང་ཚོགས་པའི་ནང་འཛུལ་ཤོག་ད། དེ་ཚོ་བོད་སྐད་ཐད་གཏོང་དང་འདྲ་བཟོ་མཁན་ཡིན་ན། མེ་ཉུ་ག་ཡོད་ས། ང་དེ་ཡོད། སློབ་གྲྭ་ཡོད། སློབ་གྲྭ། ད་ལྟ་ཞིབ་འཇུག་སློབ་མ་ལོ་དེ་ཡོད། ཞིབ་འཇུག་སློབ་མ་ལོ་རིང་ཡོད་པ། ཁྱེད་རང་ཚོ་ཧ་གོ་ཡོད་ཀྱི་རེད། 晚安姐姐 ས། 哟哟哟ཀྲུན། 晚安。 主播真的很像ཕྱི་རྒྱལ་གྱི་བོད་རིགས་འདྲ་འདྲ་པོ་འདུག་ས། སྙིང་རྗེ་ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཕྱི་རྒྱལ་བོད་རིགས་ལབ་ད་ངས་ཅི་ལབ་ག། ཁ་སང་རེད་ཅི་འདི་ང་ད་ང་ཚོ་ཕྱི་རྒྱལ་གྱི་འདི་རྩེད་མོ་རྩེ་སྲིད་མ་རེད། འདིའི་ནང་ལོགས་ལ་ཅོག་ཞིག་འདུག་མི། ཅོག་ཅིག་གིས་མོ་རང་འདྲ་མོ་རང་ད་ལྟ་ཕྱི་རྒྱལ་ལ་བསྡད་མཁན་འདྲ་འདྲ་འདུག་ག། ཅོག་ཆོབ་ཚ་བོ་ཞིག་ན་འདུག་ག། ང་ཚོས་དུས་སྒུག་བྱས་ཆོག་ག། ངས་ཕ་མི་མོ་རང་འདི་རེད་འདུག་ག། འདི་བོད་རིགས་ཡིན་ཙང་ཕ་དུས་སྒུག་བྱས་པ། ཕ་དུས་སྒུག་བྱས་པ་ད་ག། འདྲ་མཉམ་དུ་བསྡད་གས་ས། ངས་ཅོ་རང་ངོ་ཤེས་མེད་འདྲ་མཉམ་དུ་འདྲ་བསྡད་ཡོད་རེད། ངའི་ཤི་གི་དང་འདྲ་ཅོ་རེ་ཧ་གོ་ཡོད་པས། ཅོ་རེ་ངའི་ཤི་གི་ཧ་གོ་བ་མ་རེད་ལ། ངས་རེ་ཅོ་རེ་ཤི་གི་དང་འདྲ་ཧ་གོ་བ་མ་རེད། ག་འདྲས་མཉམ་དུ་བསྡད་ཡོད་རེད་ལབ་པ། ངོ་གཉིས་སྐད་ཆ་ཏོག་ཙམ་ཏོག་ཙམ་རེ་བཤད་རྗེས་ངོ་ཤེས་རེ་ཞིག་བཏང་རྗེས་འདྲ་བསྡད་རེད། ཡང་ཉི་མ་གསུམ་པ་རེ་ཞིག་ལ་ཡང་འདྲ་ས། ད་བསྡད་ག་བསྡད་མེད་པ་མཉམ་དུ་ས། ད་ག་རེ་བསམ་བསམ་ཞིག་མེད་པས། ག་འདྲས་བསྡད་ཡོད་རེད། ཨ་ནི་འདྲ་ཆོབ་ཚ་ལ་འདྲ་བསྡད་མཁན་ཡོད་ན་འོ་ནས་མི་ཕར་ཚུར་ངོ་ཤེས་ལམ་སང་མཉམ་དུ་བསྡད་འདྲ་བྱེད་མཁན་ཡོད་རེད། ཁྱོད་ཚོ་བྱས་ན་ཡོད་རེད། ཡོད་ཀྱི་རེད་རེད་པ་མི་ཤེས། འདྲ་ག་འདྲ་བསྡད་ཡོད་རེད། ཨ་ནི་ངོ་ཅན་མ་ཤེས་པ་མཉམ་དུ་བསྡད་ང་སྨྱོན་པ་རེད་པས། བོད་རིགས་རྫུན་མ་རེད། བོད་རིགས་དངོས་གནས་རེད་ཤག་མི་བོད་རིགས་དངོས་གནས་རེད་ཤག་ཅ་ན་ཏ་ལ་བསྡད་ཤག་ཅ་ན་ཏ་ལ་བསྡད། ཨ་ནི་འདྲ་ངོ་མ་ཤེས་ངོ་ནས་ཉིན་མོ་གསུམ་པ་རེ་ཅིག་ལ་མཉམ་དུ་བསྡད་ཡིན་ས། ཅོ་ཁྲེལ་ཞིབ་ཅི་ལམ་དྲང་ངོ་ནས་སྙིང་རྗེ། ཅོ་པའི་གྲྭ་བ་ཤི་ཅི་ཡོད་པ་འདྲ། ཅོ་པའི་ལྟོ་བ་རེད་ས་ཧོ། ཅོ་ཁྲེལ་ལ་ཏིག་ཙམ་ཡོད་པ་འདྲ། ངས་ལབ་པའི་འདྲ་རང་ལ་གཡོ་ཟིན་ངས་འདྲ་མི་དངོས་གནས་འདི་ཡིན་གྱི་རེད་ལ། ཕ་ཅོ་བུ་མོ་ལས་དངོས་གནས་དངངས་སྐྲག་དང་ཁྲེལ་ལ་རྒྱུ་ཡོད་ན་མི་ཤེས་ཤེས་འདྲ་གཡོ་ཟིན་གྱི་མ་ར། མི་ཞིག་མཐོང་ཙང་དྲ་ཐོག་ག་ལ་ཕར་ཚུར་བལྟས། དུས་སྒུག་ཕར་ཚུར་བྱས་ཨ་ནི་མཉམ་དུ་བསྡད་འདྲ་འདི་དངོས་གནས་སྟབས་བདེ་ལ། ཡག་ཐག་རེད་པས་ས་ཡི་རེད་དེ། ངས་དེ་ག་ཚོད་ཚོད་སྤྲད་པ་རེད། ཁྱོད་ཚོས་བྱས་ན་ཚོད་དཔག་ཞིག་དང་། མེ་རུ་ནས་རེད་པས་ས། མེ་རུ་ནས་མ། འཕན་པོ་ནས་རེད། ངས་འཕན་པོའི་སྐད་རྒྱག་ག་ན། འཕན་པོའི་སྐད་རྒྱག་འོ་ར་རྒྱག་མ་ར། འཕན་པོའི་སྐད་རྒྱབ་ན་ཁ་ཤས་ངོ་ཤེས་ཁོ་ཁྲོ་མེད་འོ་འདྲ། ཁྲི་ལྔ་ས་པོ་ཝེ། དེ་ཁྲི་ལྔ་ཡིན་ན་དེ་ལས་ཁྲི་ལྔ་མ་རེད། བླུགས་བྱས་ཡར་བླུགས་བྱས་ཅིག་མ་མཐོང་ཡག་ཅིག་མེད་པས། དེ་ལས་ཁྲི་ལྔ་ཟིན་གི་མ་རེད། དེ་དེ་གོང་ཆེ་བ་རེད་དེ། དེ་ཁྲི་ལྔ་ཙམ་མ་རེད། ཁྲི་བཞི་ཙམ་ཞིག་རེད། ངས་དེ་ཁྲི་གཉིས་ཏག་ཏག་རེད། ཁྲི་གཉིས། ཁྲི་གཅིག་ཙམ་འདྲ་པོ་རེད་ས། ད་ཧྲང་ཧའེ་ལ་རེད་པ། ཁོང་དེ་ཚོ་ཆད་ཡོད་པ་འདྲ། ཁྲི་གཅིག་ཁྲི་གཉིས་རེད། ཁྲི་གཉིས་དང་1000། འདི་ག་ལ་སོ་པི་ཡ་དེ་དང་ས་དེ། སོ་པི་འདི་ནས་སོ་པི་ལོག་ར་སོ་ཀོ་ལོག་ར་སོ་ཀོ་འདྲ་བྱས་ཡང་མང་པོ་ཕྱིན་སོང་ད་ག་ན། བྱས་ཙང་ཁྱེད་རང་ཚོ་སོ་རུལ་མགྱོགས་ད་ཅིག་ཡིན་ན་སོ་བཀྲུ་ག་ཕྱིན། སོ་འབུད་ག་རྒྱུ་དང་འོ་ནས་སྟབས་བདེ་པོ་རྒྱུག་ཐུབ། རྦད་དེ་པི་རུལ་རུལ་བ་བཞག་བཞག་ན་ཨ་ནི་ཉི་མ་གཅིག་སོ་ཕུད་རུང་མ་རེད། ཨ་ནི་འདི་ག་སོ་གསར་པ་ཅིག་བཏགས་དགོས་འདུག་ཨ་ནི་དཀའ་ལས་རེད་ཤག་ཧྲང་ཧའེ་ད་ལས་བྱས་ན་གོང་གར་ཐོག་ཐོག་ས་འོ་ཙི་ད་དེ་ད་ཧྲང་ཧའེ་རེད་ཤག་ལྷ་ས་ལས་གོང་མཐོ་པོ་མི་འདུག་ཨེ། གན་ཇི་ཐོག་ལ་ཡིན་ནའི་ལས་ཧྲང་ཧའེ་གོང་མཐོ་རེད། 冰淇淋 འདྲ་ཅིག་ལ་ཆུང་ཆུང་འདྲ་ཅིག་ལ་600 600 60 70 80 ཙམ་ལེན་ག་ས་ཅིག་རེད། 上海还是重庆包走的。说的啥？像日语又像韩语啥？我说的是藏语。其实我知道你为什么会觉得像韩语，因为韩语其实刚开始的时候也是借鉴了藏语，所以你听的时候可能会有点像韩语。而且passport ག་འདྲ་བཟོས་པ་ས། ངའི་ཐེམ་ཐོ་མེད་པའི་སློབ་གྲྭ་བར་ད་ལྟ་ངའི་ཐེམ་ཐོ་ཧྲང་ཧའེ་ལ་བར་ཁོ་ན་ཚོ་ཁྱེད་རང་ཚོའི་ཐེམ་ཐོ་བོད་ལ་ཡོད་ཀྱི་རེད་པས། འདྲ་ཁག་པོ་ཏིག་ཙམ་བྱེད་ཡོད་ཀྱི་རེད། ཡག་ཤོས་བྱུང་ན་ཁྱེད་རང་ཚོ་བསམ་བློ་ཞིག་བཏང་རྗེས་ཐེམ་ཐོ་རྒྱ་ནག་ལ་བསྒྱུར་ཡག་འདུག་ཨ་འདོད་ད། ད་དུང་སློབ་གྲྭ་ཁ་ཤས་ཀྱིས་འདྲ་ཟེར་ར། ཁྱིམ་བདག་ཁ་ཤས་ཀྱིས་འུ་ཙི་ད་ཐེམ་ཐོ་རྒྱ་ནག་བསྒྱུར་ན་རྗེས་མ་ཚུར་བསྒྱུར་ལོག་ཐུབ་མ་རེད་ད་འདྲ་ཟེར་ན་སེམས་ཁྲལ་ཧོར་གྱི་ཡོང་མ་རེད། ཧྲང་ཧའེ་གི་ཐེམ་ཐོ་རང་གི་སྐུ་ཅིག་སྐུ་ཅིག་ང་ཧྲང་ཧའེ་ཐེམ་ཐོ་དེ་ཞོག་ད་ལུ་ནས་ལས་མི་སུ་མེད་པས་རང་སློབ་གྲྭ་ཐོན་ད་ཧྲག་ད་ག་ལ་བོད་ལ་སྐྱེལ་ཟེར་གི་རེད། ཧྲང་ཧའེ་ཐེམ་ཐོ་དང་བོད་ཀྱི་ཐེམ་ཐོ་ཡང་ག་རེ་ཡག་པོ་རེད། ཁྱེད་རང་ཚོ་བསམ་བློ་གཏོང་ད་ག་རེ་འདི་ཚ་བ་རེད། ཕ་ཏིག་ཙི། དཀའ་ལས་ཁག་པོ་རེད། འདི་ཧྲང་ཧའེ་ཐེམ་ཐོ་རུ་འདྲ་བྱེད་གི་མ་རེད། སྐུ་ཅིག་སྐུ་ཅིག་ང་ཧྲང་ཧའེ་ཐེམ་ཐོ་འདི་ཞག་ལ་ལ་མེད་བྱེད་གི་མ་རེད། བྱས་ཙང་འདི་སེམས་ཁྲལ་རྒྱག་མ་རེད། རྗེས་མ་སློབ་གྲྭ་དང་འདྲ་ཐོན་ན་ད་དུང་ཧྲང་ཧའེ་ལ་འདྲ་མ་རེད། ཁུར་ཐུག་ཕ་བོད་ལོག་ཞིག་རེད། བྱས་ཙང་རང་ད་འདི་སློབ་གྲྭ་དེ་ག་རེ་ཟ་ཐེམ་ཐོ་བསྡད་ཡོད་དུས་ཕ་ཕྱི་རྒྱལ་པ་སི་པ་དེ་ག་བཟོས་ད་སྟབས་བདེ་བ་རེད། ཤེས་ཡོང་མ་རེད། ཁག་པོ་ཁག་པོ་ཅིག་ཡིན་ནའི་ལས་ཐབས་ཤེས་ལས་གཞན་པ་ཡོད་པ་འདྲ། ད་ཐེམ་ཐོ་བོད་ལ་བྱེད་ཀྱི་བྱེད་ཀྱི་ལས་འདྲ་འགྲོ་ཐུབ་མེད་ཡོད་པ་འདྲ། དེ་ཡིན་ནའི་ལས་ཡང་ཁོང་ཚོ་སོ་སོ་ཆུས་གཞན་པ་ཡོད་ཀྱི་རང་སྟབས་བདེ་ཤོས་དེ་འདིར་བཞག་ལ་ག་རེ། སློབ་གྲྭ་བསྒྱུར་ཡ། སློབ་གྲྭ་བསྒྱུར་འདྲ་ཚེ། 啥呀，一句话也听不懂，那你就看着我的脸就好了。我现在说的是藏语。 ཨ་ཅག་ར་县ག་ནས་རེད་ས། 就是县里面的甘泉镇的。粉底也是推荐起来噻。དེ་ཡག་པོ་རེད་ཤི་འདུག་དངོས་གནས་སྐད་ཆ་ཤོད་ར། དེ། ང་ཨ་རིར་འགྲོ་དུས་ཁོང་ཚོ་ང་ནག་ལོ་ཡོད་མ་རེད། ངས་བསྟན་ག་ངས་ཞབས་ཏོ་དུས་ཏག་ཏག་ཤ་དུས་ཨ། དུས་དུས། དུས་ད་ང་དཀར་གོ་ཚད་ཅིག་མི་འདུག་ནི། ད་མདོ་ད་ང་ནག་པོ་འདུག་ཟེར་ཉེ་འདུག་ག་ཁྱེད་རང་ཚོ་ང་ཨ་རིར་ག་འདྲ་ཅིག་མེད་ཚང་བ་མ་རེད། ང་ཨ་རིར་དུས་དུས་འོ་དེ་རེད། བེད་སྤྱོད་དེ་འདུག་ང་ཏུ་ད་དེ། ནག་རི་རི་རང་། དུས་དུས་ཨ་རིར་ལམ་ཁ་དང་འདྲ་ག་འགྲོ་དུས་ཁོང་ཚོས་ང་མི་རིགས་ནག་པོ་དང་ཕྱི་རྒྱལ་དཀར་པོ་མཉམ་དུ་གི་འདྲ་མེད་པས། སྤུ་གུ་འདྲ་མེད་པས། ད་པ་ཕ་མི་རིགས་ནག་པོ་ཡིན་ན་ཨ་མ་མི་རིགས་དཀར་པོ་ཕྱིན་རྒྱུ་འདྲ་ཨེ་འདྲ་རེད་བསམ་འགྲོ་གི་འདུག་ད་ནི་དཀར་རྒྱུག་ཕྱིན་འོང་རེད། ད་མདོ་ནག་པོ་འདུག་ཟེར་ཉེ་འདུག་རང་གིས་ང་ད་མདོ་དེ་ལས་ནག་པོ་འདྲ་མ་མཐོང་ཚར་རེད། ཧང་སང་རེད། ཐེམ་ཐོ་སློབ་གྲྭ་བསྒྱུར་ན་དཀའ་ལས་ཁག་པོ་འདུག་ས། No། དཀའ་ལས་ཁག་པོ་མི་འདུག 内地户口巴西免签，免签的多了。我看着很顺，亚裔装死，རེད་རེད་རེད། 粉底液去推荐起来噻། ད་ལྟ་粉底液གར་བེད་སྤྱོད་གཏོང་བར་ས། ད་ལྟ་粉底液གར་བེད་སྤྱོད་བཏང་བ་མ་རེད། ད་ལྟ་འདི་རེད། བེད་སྤྱོད་བཏང་བ་མ་རེད། ད་ག་རེ་ལབ་ཡ་རེད་ཀོ། དེ་ཚོ་ངས་ལན་རེ་རེ་རེ་ཟེར་རྒྱབ། ག་དུས་ལྷ་ས་ལོག་ཉན་པ་ས། ང་གཅིག་བྱས་ན་སྤྱི་ཟླ་བདུན་པ་ཚེས་ནང་ལོག་མི་འགྲོ། འཕན་པོ་འདྲ་སྟབས་རྒྱུ་དང་འདྲ་མང་པོ་རེད་འོ་མ་རེད། གཅིག་བྱས་ན་ལོག་ཉན། གཅིག་བྱས་ན་ལོག་ཉན་མེད། གཅིག་བྱས་ན་དགུན་ཁ་མི་འདུག་ལོག་ཉན་མེད། ཁྱེད་རང་ཚོ་འཕན་པོ་སྟབས་རྒྱུ་དང་འདྲ་ད་ག་ཡོང་མྱོང་ཡོད་པས། 你能说普通话吗？不能，不能。喜欢多少啥？说嘴巴都混进去吃，给他个这这这，跟他说到他妈听的这那拿了的，说是干嘛的呗？这嘴拿的，可都可张讲水，给他个这这这这，我呢，སོ་སོ་ཉེ་གི་སྨན་ཁང་ཆུང་ཆུང་འདྲ་ཡིན་ནའི་འདྲ། ཕ་ཆེ་འདྲ་ཆེ་འདྲ་ཕྱིན་ན་སྤྱིར་བཏང་བྱས་ན་བང་འགྲོ་གོ་གི་རེད། ཁུར་ཏོ་ཆུང་ཆུང་འདྲ་ལྷ་ས་འདྲ་དོ་སོན་གྱོ་འདྲ། ཕའི་ཙི་ཏེ་ཙི་ཆེ་ཙི་ཡིན་ནའི་སྒེར་གི་སྨན་ཁང་འདྲ། སོའི་སྨན་ཁང་འདྲ། སོ་སྨན་གྱི་口腔འདྲ་ལ་རྒྱུ་ད། རྒྱ་དག་གི་ཙི་སི་འདྲ་སོ་དང་འདྲ་ཆ་ཚང་ལོ་གཙང་རྐྱང་ཧུར་སོག་རེད། མ་རང་ནས་འདི་ང་ཚོ་ནམ་རྒྱུན་སོ་བཀྲུས་དང་སོ་སྨན་གྱི་སོ་གཙང་མ་ཞེ་དྲག་དོ་བ་མ་ར། འདྲ་བཀྲུས་འདྲ་བྱས་ལོ་གཅིག་ལ་སྡུག་ཤོས་ལ་ཐེངས་མ་གཉིས་བཀྲུ་དགོས་ཀྱི་རེད། སྨན་ཁང་འདི་ནང་ཕྱིན་ད་ང་ཚོ་སྤྱིར་བཏང་སོ་མེའོ་ཞི་གོ་ཡག་ད་ཡོད་མ། སོ་བཅད་མ་བཀྲུ་མྱོང་འདྲ་ཡོད། སོ་བཀྲུས་ཀྱི་འདི་ཟིན་མེད་ད། སྨན་ཁང་ནང་ལོགས་ཕྱིན་དར་ཡག་ཅིག་མེད་པས། ནང་ལོགས་ཀྱི་སེབ་ད་དེ་གི་དར་ཡག་དེ། འདི་མ་ཕྱིན་མྱོང་འདྲ་ཡོད་པས། བྱེད་མྱོང་མེད་མྱོང་འདྲ་ཡོད་པས། ཁྱེད་རང་ཚོ་དེ་ཡོད་ས། ཆུས་ཤ་གཅིག་རྒྱུ་དང་ནས་གོང་ལས་ཆུང་ཆུང་བྱས། ཨ་ནི་ལོ་གཅིག་ལ་ཐེངས་མ་གཉིས་ཙམ། མང་པོ་ཞེ་དྲག་བྱེད་ཀྱི་ཡོད་མ་རེད། ག་རེ་ཟེར་ན་ཁོ་དར་བྱེད་དུས་མང་པོ་རྒྱུག་བྱས་ན་སོ་སོའི་སོ་ལས་དར་འགྲོ་གི་རེད་པ། ཡིན་ནའི་ལས། ནང་ལོགས་དང་དོ་བ་ལ་དང་དོ་བ་ཨ་མ་ད་ཡོད་རེད་དངོས་གནས། དེ་གས་ཅིག་བཀྲུས་ན་ད། དེ་སང་སང་འོར་ཆེ་རེད། ངས་དུས་དུས་ངའི་པ་ཕ་ཁྲིད་འོ་དུས་ངས་མ་ཐ་མ་དེ་འགོ་ར། སོ་སེ་བུ་འདྲ་མེད་པས། ཁོང་ཐོ་ཆུ་ཐོ་ཆུ་ལས་ཉིས་ཀྱི་ཙམ་ཞིང་གི་རེད། ངས་སོ་ད་ནི་དཀར་པོ་རྒྱུག་ཐུབ་པ་དེ། ཅི་ཕྱི་ནང་དང་དངོས་གནས་ལྷག་པར་དུ་སྤུ་གུ་ཁ་ཤས་ཅིག་དེ་ཁའི་ནང་ལོགས་དང་དོ་སོ་དང་འདྲ་སེར་རྐྱང་བྱས་གང་ཅི་ཐོག་ལ་གཙང་སྦྲ་ཏོག་ཙམ་མི་ནོར་བ་འདྲ་བཀྲུས་ན་ད། ཝའོ་ཞི་ཡ་ཧྭ་ལ་599ཁོང་ཚོ་ཁྲབ་རེད། 你被坑了，你知道 ཁྱེད་རང་被坑了། ཁྱེད་རང་འགྲོ་ས་དེ་ནོར་རེད། 牙上的是什么？牙上的是C。 ལིང་ཀྲོ། ལྷུན་གྲུབ་ཀྱི་མིག་མིག་གིས་ང་དུས་འགོ་གནང་སོང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ཁྱེད་རང་ཚོ་དུས་འགོ་གནང་དེ་གས་ངས་མཐོང་གི། ཐུགས་རྗེ་གནང་། རེད། ངས་བྱས་ན་འོ་འདི་པ་ལིང་ཀྲོ་མིག་མིག་གིས་ང་སྙིང་སུ་བཅུག་སོང་། ཐུགས་རྗེ་གནང་། ཡག་ཤོས་བྱས་ན་རྒྱུ་དང་དངོས་གནས་སོ་དང་དེ་གས་གཙང་སེལ་དེ་གས་རེད། ལོ་གཅིག་ལ་མེད་པས། ཐེངས་མ་གཅིག་གཉིས་ཙམ་ཞིག་ལ་ཞེ་དྲག་མ་ཕྱིན་བྱས་ཟླ་བ་གཅིག་ལ་གཅིག་ཅིག་བྱས་ན་ཐལ་དྲགས་པ་རེད། ག་རེ་ཟེར་ན་སོ་སོའི་སོ་རང་དེ་དར་དར་བྱས་ཆུང་རུ་གཏོང་དགོས་ར། ཡིན་ནའི་ལས་ལོ་གཅིག་ལ་ཐེངས་མ་གཅིག་དང་གཉིས་འགྲོ་གི་རེད། ནམ་རྒྱུན་ལྟོ་དང་འདྲ་ཟེར་དུས་ད་ལྟ་དེའི་ཤ་ནང་ལོགས་ལ་བསྡད་བསྡད་ཡོད་རེད། མཚམས་མཚམས་ཁོང་ཚོ་སོ་བཀྲུས་ག་ག་འདྲ་སེ་འགྲོ་ག་རང་གིས་མཐོང་ནི་མཐོང་མ་རེད། ཤ་དེའི་ནང་ལོགས་ལ་བསྡད་བསྡད་ཡོད་རེད། དེ་གས་མེད་ཨིམ་ཆི་མེད་པས། འདུག་སར་ད་དུང་ཁ་ཤས་མེད་པས། འདྲ་སོ་དང་འདྲ་ནང་ལོགས་ལ་ཅ་ལག་འདྲ་ཉར་བྱས་བརྡབ་བཙོག་བྱས་པ་རེད། རྒྱ་སྐད་མིང་ལ་牙结石ཟེར་ཞིག་མེད་པས། སོ་སེར་པོ་མཁྲེགས་པོ་ཞིག་མིན་ན་བརྡབ་བཙོག་ཟེར་འདྲ་ཆུང་ཆུང་འདྲ། དེ་གས་ཆ་ཚང་ལོ་གཙང་སེལ་བྱེད་རེད། 孕妇能洗牙吗？ ཁྱེད་རང་ཅིག་བྲིས་གནང་དང་། སྤྱིར་བཏང་ཡོང་གི་ཡོད་ཀྱི་རེད། དྲ་ཐོག་ག་ལ་བྲིས་གནང་དང་། ད་དུང་མེད་པས་抖音དང་འདྲ་ག་团购བྱེད་མཁན་འདྲ་ཉོས་དང་གོང་ཆུང་ཡོད་ཀྱི་རེད། ད་དེ་ངའི་འཚོ་བའི་ཉམས་མྱོང་རེད། ད་ང་སོ་མགྱོགས་སོ་ཡོད་རེད་དོ། ད་དེ་སོ་ཀོ་ཉུང་ལས་ཡོད་རེད་ལ། སོ་ཁར་དུག་སེ་བུ་ཡ་རྗེས་ལ་ང་ད་ན་སོ་ཏོ་ཀ་ཏོ་ཀ་འགྲོ་རེད། སོ་དེ་མི་ནོ་ཨ། དེ་མི་ནོ་ཨ། དེ་གཉིས་ཏོ་ཀ་འགྲོ། བྱས་ བྱས་ཙང་ཁྱེད་རང་ཚོ་སུ་དང་འདྲ་ག་ལ་མ་ཤེས་མི་འགྲོ་ཡིན་ན་ང་དྲིས་དང་དངོས་གནས། ད་དུང་སུ་ཀྲུ་དང་སོ་མེ་ཡིན་ན་ང་བེད་སྤྱོད་འདི་གཏོང་ཏག་ཏག་སོ་མེ་དེ་བཞག་བཞག་མི། བེད་སྤྱོད་འདི་གཏོང་ཡོད། འདི་རི་ནང་ལོགས་ལ་ཧན་ཧྥུ་ད། ཨ་རིའི་སོ་མེ། སོ་འདི་ཞེ་དྲག་རུལ་གི་མ་རེད། མང་ཆེ་སོ་རུལ་ཡག་ག་རེ་ཟེར་ནང་ལོགས་ལ་ཧྥུ་ཟེར་དེ་ཡོད་མ་ར། འོ་དེ་སུ་ཀྲུ་དང་སོ་མེ་ཁྱེད་རང་ཚོ་ཡག་ཤོས་ཞུ་ན་ཧྥུ་ཡོད་མགྱོགས་གི་དེ་བེད་སྤྱོད་བཏང་ན་ད་ཡག་པོ་རེད། ང་ཚོའི་ནམ་རྒྱུན་བེད་སྤྱོད་བཏང་གི་སུ་ཀྲུ་སོ་མེ་མང་པོ་ཅིག་ཧྥུ་ཟེར་དེ་ཡོད་མ་རེད། རྫས་འགྱུར་སྒྲིག་རྫས། ཧྥུ་ཟེར་དེ་ཡོད་མ་རེད། དེའི་སོ་དང་འདྲ་རུལ་ཡག་ལ་ཕན་ཞེ་དྲག་ཐོགས་མ་རེད། དེའི་ཕན་ཐོགས་ཡིན། ཁ་ཡིན་ཤག་ས་དེ། ཨ་ཅག་སོ་སོའི་ཕ་ག་ཚོད་བཏང་ངས་སོ་སོའི་དེ་ཡིན་པ་རེད་ཆེད་ལས། ཁྱེད་རང་ཚོ་སོའི་དེ་སྐོར་ལ་ང་དེ་ཁྲི་གཉིས་ཙམ་ཕྱིན་སོང་། ཁྲི་གཉིས་ཙམ་ཕྱིན་སོང་། 没毛病啊，不洗最好是。 ཁྱེད་རང་གི་没毛病是ཕ་དེ་དེ་དུ་没毛病རེད་བ། མི་ཆ་ཚང་ལ་ཤ་ཉེ་དེ་ཚོའི་ནང་ལོགས་ལ་ད་ལྕེ་བཀྲུ་མྱོང་བ་མ་རེད་པ། དེ་སྨན་ཁང་ནང་ལ་ཕྱིན་ཏེ་ད་རེ་ཡག་དེ་བཟོ་ད་ལྕེ་བཀྲུ་མྱོང་བ་མ་ར། ཡོད་རེད། དེའི་ནང་ལོགས་ད་དངོས་གནས་རང་སོ་སོས་ཧ་གོ་བ་མ་རེད། རང་སོ་སོས་ད་ཧ་གོ་མ་ར། ང་ལས་འདྲ་མི་འདྲ་འཐུང་མ་ར་སོ་བཀྲུ་དུས་དེའི་ནང་ལོགས་ད། དེའི་ནང་ལོགས་ད། དེའི་གཏིང་ནང་ལོགས་ད་ཡོད་རེད། དངོས་གནས་ཡོད་རེད། དབྱིན་ཇི་གཙང་རྐྱང་བཟོ་རེད། ངའི་སོ་ཆ་ཚང་ལོག་རུལ་བཞག་ད་ལྟ་བས་སོ་20ཙམ་ཞིག་བཏབ་པས་དངོས་གནས། སོ་20ཙམ་བཏབ་ན་གོང་མགྱོགས་འགྲོ་གི་ཡོད། ད་སོ་གཅིག་ལ་8000ཙམ་རེད་འདུག་དེང་སང་སོ་ཡག་པོ་འདྲ་བཟོ་མཁན་ཡིན་ན། 真的吗? དངོས་གནས། ཁྱེད་རང་ཀོ་མིང་ཆ་ཚང་མིན་འགྲོ། ང་ནི་ཧན་ཧྥུ་དེ་བེད་སྤྱོད་གཏོང་ཡོད། ག་རེ་ཟེར་ན་ང་ད་སྨན་ཁང་ནང་ཕྱིན་མ་རེད། ཨིན་ཇི་ང་འདྲ་སུ་སུ་ཀྲུ་དང་སོ་མེ་དང་བེད་སྤྱོད་བཏང་ན་བླུག་དགོས་རེད་པ། ཨ་ནི་ད་དུང་ད་ལྟའི་སོའི་ཁ་ལྕགས་འདྲ་ཡོད་ན་དེ་བས་ཀྱང་གི་སོ་རུལ་ཡག་དང་དེ་གས་ལ་དེ་རུལ་ཡག་ལས་སླ་བ་རེད་ས། བྱས་ཙང་ཡིན་གཅིག་མིན་གཅིག་ཧན་ཧྥུ་བྱེད་མགྱོགས་ཀྱི་སུ་ཀྲུ་དང་སོ་མེ་བེད་སྤྱོད་བཏང་ས། ཤེས་སོང་ཤེས་སོང་། གཉིད་ཁུག་ས། ཧ་གོ་སོང་། ངས་གཉིད་ཁུག་དུས་ང་རས་ཁུག་རེད། དེ་སྐད་ཤེས་ཀྱི་ཤེས་ཀྱི་ཧ་གོ་སོང་ཧ་གོ་སོང་ལབ་ར་འདྲ་མེད་པས། ཁ་བཀག་ཉན་འདྲ། དེ་ཡག་པོ་ཞིག་འདུག་ངས་ཚུལ་དེ་གཉིས་མཉམ་དུ་བྲིས་བྱས་བཏང་ཡོད། ཀློག་ལ་ཀློག་ལ་ས་མེད་ཡོ། 你放心吧 ཚེ་ང་ནི་སེམས་ཁྲལ་གི་འོ་འདྲ་བལྟས་བསྡད་ཡོད་པས་ག་དུས་ཅིག་ཀློག་གི་ཡིན་ན་བསམ་བྱས། ཧོ། འདྲ་བལྟས་བསྡད་ཡོད་པས་རང་གིས། ང་འདྲ་བྱས་བྱས་ཅིག་མཐོང་རོགས་བྱས་ན་བསམ་བལྟས་བསྡད་ཡོད་པས། ཐབས་སྐྱོ་ལ་རང་འདྲ་བུ་མོ་ཅིག་མཐོང་མྱོང་མེད་པའི་ནམ་རྒྱུན་འཚོ་བའི་ནང་ལོགས་ལ། འོ་འདྲ་སྒུག་བསྡད་ཡོད་པས། རང་བུ་མོ་ལག་པ་ཅིག་འཆང་མྱོང་ཡོད་ཀྱི་མ་རེད། སྙིང་རྗེ་མི་འདུག་སྙིང་རྗེ། Sorry for you. 开个玩笑 ཟེར། ངས་ལབ་པ་ཁྱེད་རང་ཚོའི་ཆོབ་ཁ་ཤས་ཆོབ་ཚ་པོ་མི་འདུག་ད་དུང་སོ་སོ་སྙིང་རྗེ་བསམ་བསམ་ཞིག་མཐོང་གི། བྱས་ཙང་ཆོབ་མེད་པས་ཁ་ཤས་ཀྱིས་དངོས་གནས་སྐད་ཆ་ཆོབ་ཚ་པོ་འདྲ་བཤད་ཀྱི། ཡག་པོ་འདྲ། ཁ་ཤས་ཀྱིས་ཆོབ་དེ་ཆོབ་མ་རེད་ཤག་ད་ག་ཚོད་མི་བུ་མོ་རྙེད་དགོས་ཡ་ཞིག་ད་ཅིག་འདྲ་རེད་ཤག་འདྲ་མ་བཤད་ད། ཆོབ་འདྲ་ཆོབ་ཚ་པོ་མི་འདུག 刷存在感 ཟེར་དེ་རེད་ཤག་ག་ནས་ཉོས་པ་ཟེར། ཨ་ཅག་རང་ག་ནས་རེད་ཟེར། ང་ཕེམ་ནས་རེད། ལྷ་ས་ཕེམ་ནས། 主播在哪？ ང་ཉལ་ཁང་ནང་ཡོད། དེ་ག་ནས་ཉོ་དགོས་ས། ཁྱེད་རང་ཚོ་ག་རེ་བཟོ་ཡོད། ད་སོ་མེ་བཟོ་ཡོད། ཧྥིན་ཏི་ཡེ་བཟོ་ཡོད། ག་རེ་བཟོ་ཡོད། 老乡待多久？贵不贵呢？ ས་ཡོ་ཡོ་ཀུན་དགའ་ངས་རང་ལེན་མགྱོགས། འདི་རེད་ཤག་ངས་2000་དང་1000་ཙམ་སྤྲད། དེ་ནས་ང་ལོ་གཅིག་ལྟ་དགོས་རེད་ས། ཏག་ཏག་ང་སློབ་གྲྭ་ཐོན་དུས་མེད་པས། འདི་ཆགས་འདུག་ཀོ་ཡག་འདུག་སློབ་གྲྭ་ཐོན་དུས་པར་ཧྲ་ཀི་ཞིག་རྒྱབ་ཉན་ད་ཁོང་ཚོ། ང་མ་རང་རྒན་ཤོས་དུས་དངོས་གནས་སྙིང་རྗེ་པོ་འདྲ་ཞིག་རེད། སྐད་གྲགས་ཤོར་ར། ད་ད་འདི་ལྕགས་འདི་སྐྱོ་མ་ན་ངས་བྱས་ཤག་ཁ་བཏགས་འདི་དང་དུང་དུང་བྱས་ཤག་འདི་དུང་འདི། འདི་འོ་དེ་ཅིག་འདི་གང་དེ་ཅིག Español? No. ང་ཤི་པང་ཡག་མི་རེད་བསམ་གྱི་འདུག་ཨ་ཅག་没钱好办吗？ ད་རང་སོ་སོའི་ཆ་རྐྱེན་ལྟ་རྒྱུ་རེད། ཁ་ཤས་དབྱིན་ཇི་དང་འདྲ་ཞིབ་འཇུག་སློབ་མ་ལོག་ག་ཕྱིན་ཆད་བཟོས་ན་ཁར་ཐུག་རེད་དོ། ཡིན་ནའི་ལས་རང་བོད་རིགས་བྱས་འདྲ་ནང་ནས་ཁག་པོ་དེ་ཟིག་རེད། 牙膏哪里买的？我在抖音买的。 པར་རྒྱོབ། ཁྱེད་རང་པར་རྒྱོབ། འདི་མང་པོ་བྱས་ལས་འདུག་དྲུག་རེ་བདུན་རེ་བྱས་ནས་གཞི་ནས་གོང་ཆུང་ཆུང་ཞིག་ཡག་པོ་ཞིག་འདུག་ངས་སོ་ལ་དཀར་པོ་བྱས་བྱས་ཏེ། ཁྱོད་ཚོས་བྱས་ན་ག་དུས་ག་དུས་བཞག་རེད། ངས་ཆུ་ཚོད་12དང་ཕྱེད་ཀ་ཙམ་ཞིག་བསྡད་ག་ག་རེ་ཟེར་ན་ང་དེ་རིང་ལས་བརྙན་ཐུང་ཞིག་བསྐུར་ར། ང་དེ་དེ་ཙམ་བྱེད་ངེས་བལྟས་སོང་མང་འོས་ན་བསམ་ཚེ་ཐད་གཏོང་དུས་ཚོད་རྒྱུན་རིང་ཙམ་བྱེད་ངེས་འདུག་གི་ཆུ་ཚོད་ཕྱེད་ཀ་ཙམ་ཞིག་མར་འོག་ལ་ཕྱིན་ག་ཉལ་ཁང་འོག་ལ་སྐད་ཆ་རེ་བཤད། ཁྱེད་རང་ཚོས་བྱས་ན། 求你了，不要求。 ང་ཞོ་མ་འཐེན་ད་འུ་ཚོ་དེ་ལས་སླ་པོ་སླ་པོ་རེད། ང་མཉམ་འཇོག་བྱ་དགའ་པོ་དེ་རེད། ཁྱེད་རང་གིས་ཞོ་སྐོར་འཐེན་མ་རེད། ངས་ཁྱེད་རང་འདི་བྱེད་རེད། མཉམ་འཇོག་ངས་ཕར་རང་འགུལ་གྱིས་ཁྱེད་རང་མཉམ་འཇོག་བྱེད་རེད། ང་ཞོ་འཐེན་མ་རེད། ཁྱེད་ཀྱི་བ་མ་རེད། ནམ་རྒྱུན་ག་རེ་འདྲ་མ་ཤེས་པ་ད་ཅིག་ངས་བལྟས་ཚེ་ཤེས་མདོག་ཁ་འདུག་བསམ་བསམ་ཡིན་ན་ང་བྲིས་དང་དངོས་གནས་ངས་ལན་ལམ་སང་ལན་རྒྱག་ཡོད། ངས་私信་ནང་ལོགས་ལ་བུ་མོ་འདྲ་གི་སྙིང་རྗེ་གང་ཅིའི་ཐོག་ལ་བྲིས་མཁན་འདྲ་མང་པོ་རྒྱག་འདུག་ངས་ཆ་ཚང་ལན་རྒྱག་ཡོད། 私信་ང་བསྐུར་མཁན་མང་པོ་ཞིག་རག་མི་འདུག་འདྲ་རྙེད་དགོས་མཁན་འདྲ་མི་ཤེས། ཆ་ཚང་ལོ་སྙིང་རྗེ་ཅིག་དངོས་གནས་མ་ཤེས་མཁན་ད་འདྲ་བྲིས་མཁན་འདྲ་རེད་འདུག་ངས་ཆ་ཚང་ལན་ཡག་པོ་རྒྱག་ཡོད། རང་། ངས་抖音ག་ནས་ཉོས། 素面ངས་抖音ག་ནས་ཉོས། ཡག་པོ་ཞིག་འདུག་ཡིན་ནའི་ལས་འདྲ་མ་རེད། ད་ཁ་ཚ་པོ་ཞིག་མེད་པས། 素面ཁ་ཚ་པོ་འདྲ་འདྲ་མ་རེད། ཡིན་ནའི་ལས་འདི་ཡག་པོ་འདུག་འོ་ན་ནི་ག་བེད་སྤྱོད་བཏང་བྱས་ཡག་པོ་བྱུང་སོང་། ད་དུང་དེ་རིང་ཤམ་འདྲ་ཡི་ཟེར་མི་ཤེས། ངས་སོ་ནམ་རྒྱུན་འདི་ལས་དཀར་པོ་ཡོད། དེ་རིང་གི་དར་སྐྱེས་དེ་སྙིང་རྗེ་པོ་ཞིག་འདུག་ས་འདུག་ག་དེ་གས་ཆ་ཚང་ལོ་ངས་ཨ་རིའི་གི་པར་རྒྱབ་མགྱོགས་རེད། ཨ་རིའི་གཡག་ག་སློབ་གྲྭ་ག་ཡོད་ས། སློབ་གྲྭ་ཧྲང་ཧའེ་ལ་ཡོད། ད་ངའི་ལན་དེ་རྒྱབ་ཉན་ཡོད་པས། ངས་ཉལ་ཁང་ནང་ལ་ད་མ་ཕྱི་ལོགས་ལ་ཆུ་ཚོད་ཕྱེད་ཀ་ཙམ་ཕྱིན་ག་མ་ཕྱི་ལོགས་ལ་ཆུ་ཚོད་ཕྱེད་ཀ་ཙམ་ཕྱིན། ཨོ། ད་ལྟའི་མི་ཞིག་གི་དེ་ཡོང་ནས་ང་ད་ཡ་ག་མགྱོགས་མ་ཕྱི་ལོགས་ལ་ཕྱིན། དེ་ཆུ་ཚོད་ཕྱེད་ཀ་ཙམ་སྐད་བཤད་ག་ཕྱི་པོ་ཞེ་དྲག་བྱས་ན་ང་ལས་སང་ཉིན་ཞོགས་པ་ཡང་ལུས་སྦྱོང་བརྡར་བྱ་འགྲོ་ཡོད། སྦྱོང་བརྡར་བྱ་འགྲོ་ཡོད། ཡོ་ཡོ་ས་ཁེ། ཡག་པོ་པར་ཞིག་རྒྱབ་ཉན་ཡིན་ས། ཡོ་ཡོ་ཡོ། དེ། དངོས་གནས་བྱས་ན་འདི་ཁུར་དུ་抖音ག་ཉོ་ཡ་འདུག་ངས་གལ་སྲིད་འདི་ནས་ཁྲུ་ཁྲང་བཀག་ན་ལམ་སང་ཉོ་ཡ་འདུག་ཤ་ཚ་ངས་ཅི་ཏི་ཏི་བྱས་ག་ཁྲུ་ཁྲང་བཀག་ག་བཀག་ག་ང་འདི་ལོ་གཅིག་ཁ་ཤས་ལོ་གཉིས་ཙམ་ཁ་ཤས་ལོ་གསུམ་ཙམ་ཕྱིན་གྱི་འདུག་ང་འདུག་སེ་བྱས་འགྲིག་པོ་ཅིག་ས་མ་རེད་པས། ལོ་གཅིག་གི་འདི་ཅིག་རེད་ས། ངས་འདི་གཉིས་དུ་མེད་ཟླ་བ་གསུམ་ནང་ལོགས་བྱས་འགྲིག་པོ་ཅིག་རེད་ས། ངས་སང་ཉིན་ཁྱོད་ཚོ་ངའི་དང་པོའི་ཟླ་བ་གཅིག་གི་གོང་གི་སོ་དེ་བསྟན་གོ་ད་ལྟ་སོ་འདི་ཁུར་འདུག་བལྟས་ཚེ་ར། འདི་ཏིག་སྐྱོ་དོ། ནམ་རྒྱུན་ན་འདྲ་ཤ། ཁ་སང་འདི་འགི་ཤ་བལྟས་པ་ཟླ་བ་གཅིག་གོང་གི་སོ་འགྱུར་ལྡོག་ཨོ་འགྲོ་གི་འདུག་ཨ་མི། ཟླ་བ་གཅིག་ལས་ཕྱིན་ཡོང་མ་རེད་དེ་ཁུར་འདུག་ཨོ་བྱས་ཚར་ཤ། ང་ཚོ་མ་ཕྱི་ལོགས་འགྲོ་གི་ཡིན་ན། དེ་ཆུང་བ་ཡང་ཕན་ཆ་ས་བོ་རེད། ངའི་ཉལ་ཁང་ཕྱི་ལོགས་ལ་འགྲོ། འགྲོ་གི་འགྲོ་གི་སྐད་བཤད་གི་བཤད་ཕྱི་ལོགས། ག་ཚོད་ཚོད་སྤྲད་པ་ས་ཁྲི་གཅིག་སྤྲད། ཨོ་རེད་ཁྲི་གཉིས། ཁྲི་གཉིས་དང་གཅིག་སྟོང་ཟེར་དུས་ད་ཁྲི་གཅིག་ཁྲི་གཉིས་རེད་ཟེར་མ་རེད། རེད་བ། ལོ་30ཟེར་ན་གཡུག་བཞག་ཤོག་ནས། གཡུག་བཞག་ཤོག་གཡུག་བཞག་ཤོག་ཕྱི་དྲགས་པ་རེད་ལ། ཁོ་འདི་སང་ཉིན་འདི་གས་ལས་འཕྲོ་བརླག་འགྲོ་གི་རེད། ང་ལས་ད་འདི་ཕྱི་དྲགས་འགྲོ་ཤེས་བྱས་མེད་ནི། ཁྱེད་རང་ལོ་30ཟེར་དུས། 30སོང་འདུག་དེ་མེད་30སོང་འདུག་འགྲོ་ཡག་འདུག་ཕྱི་ལོགས་ལ་མ་འགྲོ་འགྲོ་འགྲོ། ད་ད་ལྟ་བུ་ཚོ་བལྟས་བསྡད་འདུག་ཁ་ཆེ་ན་ནི། འགྲོ་ང་ཚོ་མཉམ་དུ། Oh shit. ཨོ་ད་གོ་ང་ཁེ་ཁེ་འཐུང་འདུག་ཡ། Let's go. ཨ་ཉོ་བ། ཡ་གོ་ཚོ། གང་འདུག་གས་གང་འདུག་གས། 卡吗卡吗？不卡哎，不卡哎，དངོས་གནས་哎。不卡死，ཨ་ནི་འགྲོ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 ། 去哪呀？大晚上的咋去约会？Good evening, goodness. གང་འདུག་ཨ་འགྱུབ་འགྱུབ་བྱུང་སོང་། ང་ཚོའི་ཉལ་ཁང་སྟབས་བདེ་མགྱོགས་རེད། ངས་ཁྱེད་རང་ཚོ་ཞིག་བསྟན་འོང་དུ་ད། དགོང་དག་དང་འགྲོ་ཧོབ་ད་ག་ལྟོགས་ད་ཅིག་ཁ་སྐོམ་དུས་མེད་པས་ཁུར་འདུག་དེ། གར་ཟེར་ཟེར་དོ། གར་ཏུང་ཏུང་། ཨ་ནི། 外卖རེ་སྐད་རྒྱབ་རོགས་ད་དགོང་དག་འདྲ་ལྟོ་དང་འདྲ་ཟ་སྙིང་འདོད་ན། ཁུར་འདུག་ཉལ་ཁང་རྒྱབ་ལོགས་དེ། ཉལ་ཁང་འོག་དང་གྱུར་ཏེ། 外卖། ཁུར་འདུག་སྒམ་ནང་བླུགས་བྱུང་མེད་པས། སྒམ་ནང་བླུགས། ཨ་ནི་དེ་ནས་ཟ་མ་ཞིག་དང་ཁྲག་ལྟོ་དེ་ན་སྐྱེལ་ཞིག་རེད། ང་སྔོན་མ་ལོ་བང་ཁ་ལ་བསྡད་དུས་འདི་རེད། སློབ་གྲྭའི་རྒྱལ་སྒོའི་ཞོར་ལ་འགྲོ་བར་ད་ལྟོ་ཞིག་ལེན་ག་ཕྱིན་ན། Good evening, goodness. གང་མི་འདུག་ཨ། གང་མི་འདུག་ཨ། ང་ལ་གི་ལ་གི་བྱ། ང་དེ་ཞིག་ག་རེ་ག་རེ་ཟིན་དེང་གི་ག་སོ་ཨ། དེང་གི་ངས་ཝའི་ཕའི་བེད་སྤྱོད་མ་གཏོང་དུས་ག་སོ། ཨ་ཅག་བསྟན་སྒྲོལ་ས། ཨོ། ངག་དབང་ལགས་རྟག་པར་འདི་ཐད་གཏོང་ནང་ཡར་འཛུལ་དང་བསྟན་སྒྲོལ་ས་ང་མིང་ཅིག་བོད་ཀྱི། 土豆来了 སུ་རེད། 土豆 སུ། 对，刚刚卡了 ད་ཡར་ཕྱིན་སོང་། ཨོ་དེང་གི་འདི་ཉལ་ཁང་ཝའི་ཕའི་ནས་བྱས་འདི་བྱས་པ་རེད་བ། སོ་སོའི་ཧྲུའུ་ཅུའི་བེད་སྤྱོད་བཏང་མ་རེད། དེ་སྐྱིད་དེ་ཏིག་ཙི་ག་གི། ང་ཚོའི་ཉལ་ཁང་འོག་ལ་ལྟོས་ཨ། ད་མདོ་འདི་ཟ་ཁང་དང་འདྲ་གི་འོར་ད་ཁོང་ཚོ། དེ། ཟ་ཁང་ཟ་ཁང་ཟ་ཁང་། 小区 ཅིག་རེད་ད། 烧烤 ད་དུ་ད་ངས་ཤི་ད་ག་ཆེ་ག་མཉམ་དུ་ཤི་ད་ག་烧烤 རེད་ཤི་ད་ཅིག་སྐྱོ་འདུག་སྣུམ་ཡོད་དོ་ཁ་ཕྱིམ་ལ། དེ་དེ་ད་དེ་གས་ད། འདི་ཚོ་ང་ཕྱི་པོ་སྐྱོ་འདུག་ཨ། འདི་གས་ག་ཅོག་རེད་དེ་ད་ཁོང་ཚོ། 帅哥 ཆེ། ཟངས་མེད་ཀྱང་ཚོར་ཏོག་ཧབ་རེ་ཞིག་འདུག་སྣུམ་དང་འདྲ་བྱས་ན་བྱས་ད་དུང་ཧྲང་ཧའེ་གི་འདི་烧烤 འདི། བྲོ་བ་ཅིག་མི་འདུག་ཁྲེན་ཏུའུ་དང་འདྲ་དང་སྣང་བ་སྐོར་མི་འདུག་འདི་ཁ་ལས་ཚ་པོ་མེད་པ་བྱས། ཞིམ་པོ་ལས་མེད་པ་བྱས་ཅིག་འདུག་མངར་མོ་འདྲ་ཅིག་རང་ཤི་གི་ཡག་པོ་སྐྱོ་འདུག་དུས་འགོ་བྱེད་ངེས་འདུག་ས་བྱེད་ངེས་འདུག་ནི་བྱེད་ཞུ་ཙི་དཀའ་ངལ་མེད་ད། དཀའ་ངལ་མེད་ད། ད་དེང་གི་སྐད་ཆ་གོ་ཁྲིད་ཡག་འདུག་ད་ཁྲིད་ད་ཁོ་ན་ཚོ། ཁྱེད་རང་ཚོ་སྐད་ཆ་མ་དྲིས་པ་ང་ལས་སྐད་ཆ་ག་རེ་བཤད་འོང་མིན་ཧ་གོ་མི་འདུག་སྨྲས་ས། ཨོ། ཨ་རྒྱ། བུ་མོ་ར་བུ་ར་འདྲ་བུ་ཡིན་གྱི་རེད་སྤྱིར་བཏང་། ཕུར་དོ་བུ་མོ་དོ་ཞིག་ལྟ་རོགས་ཞིག་ད། ཨོ་ཨ་དེ། ཨ་རྒྱ་དོ་ཉེ་བ། ཨ་ཅག་ཞིབ་འཇུག་སློབ་མ་རེད་པས་རེད། ང་གྲ་སྒྲིག་བྱས་རྗེས་ལོ་ཟླ་བ་10་ཙམ་ཞིག་འགྲོ་གི་རེད། ཟླ་བ་10་ཙམ་ཞིག་གྲ་སྒྲིག་བྱས་པའི་ཞིབ་འཇུག་སློབ་མའི་ཡིག་ཚད་ལ། ཉི་མ་རེ་རེ་ཆུ་ཚོད་4་ནས་དྲུག་བར་དུ་སྦྱངས་ད་རེད། ཕྱི་རྒྱལ་གྱི་པ་སེ་ག་འདྲ་སི་པ་མ་ས་ལབ་པ་དེང་གི་ཐེམ་ཐོ་མེད་པས། རྒྱ་ནག་ལ་ཨུ་ཚུགས་རྒྱག་འགྲོ་འགྲོ་ཆུ། ཐེམ་ཐོ་རྒྱ་ནག་ལ་བསྒྱུར་བའི་སྟབས་བདེ་འདུག་ག་རེ་བྱས་ནས་ནི། ཨ་ཅག་རང་གི་视频就是出国很严重，签证是什么办？ རང་གི་ཨ་རིའི་签证 སུ་བས། ཨ་རིའི་签证 ང་དེ་དུས་ལས་ཀ་ཕྱིན་པ་རེད། བྱས་ཙང་པ་འདེབས་རེ་བྱུང་། ད་ཡང་ཁོ་གཉིས་ཤོ་རྒྱབ་རྗེས་དེ་ས་ཤོ་ཡིན་ན་ཧ་རི་ན་བྱེད་རྩིས་དེ། Я просто всё время, буквально всё время. 妹，好美呀，ས་ད་འདྲ་མ་ལོ་ད་སྐད་དང་妹，ཁྱེད་རང་ཚོ་ག་རེ་གུས་ཞབས་བྱེད་མི་འདུག་འདྲ་ལབ་མ་འཇུག་ག་ཁུ་ར་བུ་མོ་རེད་ད། ག་རེ་ཨ་རང་གི་ནམ་རྒྱུན་པ་ཕ་དང་ཨ་མས་སྐད་རྐྱང་ལུག་འདུག་ག་རྒྱ་རི་རྐྱང་རྒྱུག་འདུག་ག་སོ་སྙིང་རྗེ་པོ་འདྲ་སོས་ཅག་ག་ས་ག་ས་དུས་ཚོད་རེད། དེ་ཉིད་ད་འདི་སྐྱེ་བ་རེད། ཁྱེད་རང་གི་འདུག་སྟེ་ར། རང་小学 ནས་在上海 འོང་། ང་小学 དེ་རེད། 小学 苏州小学 ལ་བྱས། དམའ་འབྲིང་ལ་གོ་བས་西安 ལ། 初中 天津 ལ། 本科 上海 ལ། 研究生 上海 ལ། ལྟོ་བས་རེད་དེ་རྐྱང་ཁྱི་ཅེ་འགྲོ་ག་ས་ཞིག་ནང་ལོགས་ལ་གས་ནི་ཡོད་མ་རེད། བྱུང་རྒྱུ་རེད་ཞིག་འདུག་ཀོ་བི་གཉིས་འདུག་ངས། མི་མི་ལག་ཇག་ནས་རེད་ཟེར་ལབ་པ་ང་ཕེབས་ནས་རེད། ང་གྲབས་འདུག་ག་ཡིན་ས་ཧྲང་ཨོ་ཡ་ཡ་ཡ་ངས་ལེན་གྱི་བ་གོ་ཨ། ད་རང་གི་ཁ་ལོབ་དོ། ཨོ་ང་རྒྱ་ནག་ནས་བཟོས། ཧྲང་ཧའེ་ནས་བཟོས། འདི་རང་རྒྱ་ནག་ལ་བསྡད་ཡོད་ན་ཡག་ཤོས་བྱུང་། རྒྱ་ནག་ནས་བཟོས་ན་དྭངས་མ་རེད་པ་རེད་པ། སོ་ཁ་ཤས་ཡག་པོ་མ་བཟོས་ན་དངོས་གནས་སྐད་ངས་ཏོག་ཏོག་ཅིག་བརླག་བཞག་ཡ། ད། ད་ངས་ཏོག་ཏོག་ག་བ་ཕྱིན་པས་ནི། ཨ་ཡོ། ཉི་མ་ཆུང་ཆུང་ནས་ཅིག་འོ་ཀོ་བི་འདྲ་ཉོ་ད་ཏོག་ཏོག་ལ་ལ་ལ་བ། ད་མི་འདུག་ ག་རེ་དེ་གི་ལན་ག་རེ་རྒྱབ་བསྡད་ཡོད་རེད་ད། ཨོ་ཨོ་རྒྱ་ནག་ལ་ཡོད་ན་རྒྱ་ནག་ནས་བཟོས་ན་ད་ཡག་ཤོས་རེད། དེ་ཡག་པོ་བྱས་མ་བཟོས་པར་ཁ་ཤས་ཀྱི་སོ་ད་འདྲ་དངོས་གནས་ལོ་གཉིས་གསུམ་ཙམ་འདྲ་བཟོ་གི་འདྲ་བྱེད་མཁན་མང་པོ་འདུག་ཨ། ད་དུང་བྲལ་འགྲོ་གི་མེད་ན་ད་དུང་ཨོ་ཟེར་བ། ད་དུང་སོ་ཟ་དེ་རང་པི་ཀོ་དང་ནོར་ན་ཁ་མ་འདི་བྱས་འགྲོ་གི་རེད། རྨོ་མོའི་ཁ་འདྲ་བྱས་འགྲོ་གི་རེད། ཕ་ཁ་ལེ་ལེ་འདྲ་བྱས་འགྲོ་གི་རེད། སོ་ཀོ་དང་ནོར་ན། ད་གར་ས་ཁོ་སྐྱེས་སྨད་ཟེར་མཁན་དེ་གཙང་པ་མ་ས་ཞིག་གི་ཙི་ལབ་ད་བས་རང་ན་ག་རེ་གཙང་པ་མ་ས་འདྲ་སྐྱེས་ས་འདྲ་སྨད་ས་འདྲ་ཁ་ལུག་འདུག་པ་ལ། ཁ་ལུག་སྡུག་ཅག་ཞིག་འདུག་ར། Why are you so beautiful? ས་རང་ག་བྱས་ན་བོད་རིགས་མི་གཅིག་ཧྲང་ཧའེ་ལ་ལས་ཀ་བྱ་བྱས་ན་ཡག་པོ་འདུག་ཡག་པོ་འདུག་ཡག་པོ་འདུག་དེང་སང་བོད་རིགས་མི་མང་པོ་ཞིག་འདུག་ཧྲང་ཧའེ་ལ་ལས་ཀ་བྱས་བསྡད་འདུག་拉黑བྱས་ས་ད་ཡུལ་ཞབས་ཞུ་拉黑བྱུང་མ་རེད། ཏེས་ལྟ་ཞུ་དང་ངས་གཏོང་། ཨ་ཅག་པའོ་ཆུང་འདིར་བས་རེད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 ། ཆུང་འདིར། ཨ་ཅག་对美国 SW 有了解有了解། ང་ཅི་བྱས་ན། ད་ད་ལོ་ཕྱི་དྲགས་སོང་། ག་རེ་ཟེར་ན་སོ་དེ་ཟླ་བ་གཅིག་ལ་གཅིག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 ་བསྟན་འོང་མ་རེད། ཨ་རེ་འགྲོ་ཡ་རག་མ་སོང་། 先有了解了། འགྲོ་མ་འགྲོ་སེམས་ཀྱི། 初中长巴 ནས་རེད་པས། རེད་ནི། རེད། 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 ངས་ལབ་པའི་རང་ཤི་གི་ཡག་པོ་མགྱོགས་འདུག་ས། ཤི་གི་ཡག་པོ་ཡོད་རེད། ཡ། ད་ཏོག་ཏོག་མི་འདུག་ཁོང་ཚོ་གཡུག་བཞག་ཡ་འགྲོ་ཤག་ཧན། ད་ཡང་ཀོ་པི་གསར་པ་ཅིག་ཡོད་དོ། ཏང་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 ། གསལ་པོ་བྱས་ཏིང་ད། ཨ་རི་ཅིག་ཕྱིན་པ་ག་ཚོད་ཙམ་འགྲོ་གི་རེད་ཟེར། གསུམ་བཞི་ཙམ་བྱུང་མེད་འགྲོ། 去一次美国消费多少？ ཨོ་འདི་ལན་རྒྱབ་ས་ར། 推荐个水乳嘛哎。水乳 ཟེར་ནས་ང་ནི་འདི་施乐肤 གི 保湿霜 ནི་བེད་སྤྱོད་གཏོང་གི་ཡོད། ད་སྐྲ་སྣུམ་འདི་ཚོ་བྱས་བཞག་姐姐来了噻，勇不打，宝宝。Where are you from? I'm from Pembo. དེ། འདི་ཁ་པར་ག་སྦྱར་དེ་ཡང་འདི་རེད། འདི་སྙིང་རྗེ་དོ། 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 དང་པོ་གཉིས་པོ་གསུམ་པོ་ཞིག་བརྒྱབ་ན་ད། དང་པོ་གཉིས་པོ་གསུམ་པོ། ཨ་ཅག་མ་ག་ཡག་པོ་རྒྱོག་རྒྱོག་གི་ས། ད་གོམས་བཞག་འདི་ག་དེ་མ་ག་གི་ཐད་གཏོང་བཟོས་མ་རེད། ཨ་ནི་འོ་འདུག་སེ་མ་བརྒྱབ་ན་འདི་སི་གི་རྒྱ་སྐད་རྒྱབ་ཨིན་ཇི་རྒྱབ་བོད་སྐད་རྒྱབ་བྱས་པ་ཆ་ཚང་གི་འདི་སི་གི་འདི་དར་སྐད་འདྲ་ལབ་འོང་གི་འདི་སྐད་གཅིག་གྱུར་བྱེད་གོ་སི་提示བྱེད་འོང་གི། ངས་རང་ཉོས་འདི་ལས་སྙིང་རྗེ་བ་རེད་ས། ཨ་ཙི་ཅོ་ང་ཉོ་མ་ཐུབ་ནི་མ་རེད། ད་ཁྱོད་ཚོ་ཆ་ཚང་འདི་སྙིང་རྗེ་པོ་མཐོང་འདྲ། འདི་ང་འདྲ་པོ་ཞིག་ནོ། ཞབས་ཆ་ནག་པོ་རེད་ཅིག་འདི་ག་འདི་ཟ་འོ་གཅིག་གི་གོང་ལ་ང་ལས་ཅག་སེབ་རེད་ཤོག་མར་པས། སྐྱིད་ཀྱི་འདི་པས་ཤི་རྗེར་ཤ་ས་རེད་ཤ། ད་ཁྱེད་གསལ་པོ་ཅིག་བསྟན་ག་ཨ། མཐོང་དགོས་ཡ་མ་མཐོང་དགོས་ཡ་ཆ་ཚང་མཐོང་རེད། མཐོང་ས། ན་ཐ་ཤ་ག་ཙམ་འདུག་ན་ཐ་ཤ་ན་རི་རེད་དོ། ན་ཐ་ཤ་ན་རི་རེད་ཤ་མི་ཤེས་ག་ཙམ་མ་ཤ། སྙིང་རྗེ་པོ་འདུག་ས། Boys 对 ཕུ་རི་ཤ། 我也想去那个护照有点难买，对，护照ཁག་ཤོས་རེད། 皮肤很白。The first one really, really looks like you. Yeah, I know. Especially the skin. Skin color, the hair, the dress style, everything. འདྲ་པོ་ཞིག་འདུག་རང་ད་ས་ཁྲོང་གི་གོས་ཐུང་ས་ད་གོས་ཐུང་ད་ཡོད་ཡ་མི་འདུག་དེ། མ་གཞི་ནས་སྦུག་མང་ཆ་འདྲ་རེད་མ་རེད། ཨ་ཅག་ང་ཚོ་གཉིད་ཁུག་ཨ་ས་ཡོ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 ། ང་ཆུ་ཚོད་ཕྱེད་ཀ་ཙམ་ཞིག་བསྡད་ཨ། ང་ལས་གཉིད་ཁུག་ཉན་ད། སང་ཉིན་ཞོགས་པ་ཡང་། སང་ཉིན་ཞོགས་པ་ག་ས་སྦྱོང་བརྡར་རེ་བྱ་ཕྱིན་རེ་བྱེད། ན་ཨིན་ལྷ་ས་མ་རེད། ང་ཚོའི་བོད་ལ་ཟ་འོར་བས་ས། ཐབས་ཤེས་རེ་ཅིག་ཡོད་ཀྱི་རེད་དེ། གང་ལྟར་ང་ནི་ཐེམ་ཐོ་དེ་བོད་གར་ས་དེ། རྒྱ་ནག་ལ་དེ་སི་ལས་ལྷག་འདུག་སྟབས་བདེ་འདུག་ཨ་ཅག་འདྲ་གོན་དུས་ནང་ལོགས་ལ་ག་རེ་གོན་དགོས་ཟེར། ནང་ལོགས་ལ་འདི་ཤུང་ཁེ། ཡག་ཐག་ཀོ་ཡི་མ། སོ་སོ་ལྟོས་དང་ཁྱེད་རང་འགྲིག་མི་འདུག་ག་ཁ་ཤས་ཡང་གོང་ཆུང་ཆུང་སྤྲད་མཁན་འདུག་ངས་དེ་200་དེ་ཧྲང་ཧའེ་ལ་རེད། ཁྱེད་རང་བོད་ལ་ཡིན་ན་གོང་དེ་ཆུང་ཡོད་ཀྱི་རེད། 1400་ཙམ་ཞིག་སྤྱིར་བཏང་འདྲ་པོ་ཡིན་གྱི་རེད། ང་ཚོའི་ཕ་གིའི་ས་ག་དུས་རུབ་ཀྱི་འདུག་ཨེ། ཨ་མོ་ད་ང་དེ་ཧྲང་ཧའེ་ལ་མ་དགའ་ཤོས་ཀྱི་ས་ཆ་ཅིག་མེད་པས། དེ་འདིར་ཤག་ཧྲང་ཧའེ་གི་དེ་ས་རུབ་ཡ་མགྱོགས་པོ་ཞེ་ན་འདུག་དབྱར་ཁ་ཡིན་ན་ཁོང་ཚོ་ཆུ་ཚོད་ད་དུང་ཨོ་ཙ་6་དང་ཕྱེད་ཀ་ཙམ་ནས་རུབ་འདུག་རུབ་ཀྱི་འདུག་ཨ། དགུན་ཁ་ཡིན་ན་ཆུ་ཚོད་4་དང་ཕྱེད་ཀ་ཙམ་རེད། ཆུ་ཚོད་5་པ་རེ་བྱས་ནས་ས་རུབ་ཡོང་གི་ནི། དེ་པོ་ཁོ་རུབ་འདུག་ད་དེ། ཉི་མ་སུ་མི་འདུག་ཁྱེད། དངོས་གནས་ཉི་མ་ཤར་གྱི་མི་འདུག་ཨ་ཅག་ཆེད་ལས་ག་རེ་ཟེར། ངའི་ཆེད་ལས་管理类རེད། 行政管理。 ཨ་ཅག་ང་འདི་ཡིན་ཟླ་བ་10་ཙམ་ཞིག་མིན་འགྲོ། ཟླ་བ་10་ཙམ་ཞིག་པས་ལོ་གཅིག་རང་ཟིན་གྱི་ཡོད་ཀྱི་མ་རེད། ཟླ་བ་10་ཙམ་བྱས་ཨ་ནི་ཉིན་མོ་རེ་རེ་ཆུ་ཚོད་4་ནས་6་བར་དུ། ཧྲང་ཧའེ་ལ་ག་ཚོད་བསྡད་ཡོད་ཟེར། སློབ་སྦྱོང་བྱེད་བསྡད་ཡོད། How's the weather in the United States? ང་དེ་དུས་ཕྱིན་དུས་དབྱར་ཁ་མ་རེད་པས། དབྱར་ཁ་རེད། ཚ་བ་ཞེ་ན་འདུག་སྐྱིད་པོ་ཞིག་འདུག་སྐད་དྲང་བཤད་རང་ནས་ངས་འདྲ་ཕྱི་རྒྱལ་ཡག་པོ་དང་སྡུག་པོ་རེད་ཟེར་མེད་ད། ཨ་རི་འོ་མ་ལས་ཞིམ་པོ་ཞིག་འདུག་སྒོ་ང་ལས་ཞིམ་པོ་ཞིག་འདུག་ག་རེ་ཨ་འདྲ། འོ་མ་དང་ཞིམ་པོ་ཞེ་ན་འདུག་འོ་མ་དངོས་གནས་ཞིམ་པོ་ཞིག་འདུག་སྒོ་ང་ལས་མངར་པོ་རེད་ཅི། ཨ་ནི་ཆུ་ལས་ཡག་པོ་ཅི། ཨ་ནི་འདི་འདོ་ག་རེ། གནམ་གཤིས་ལས་དངོས་གནས་སིབ་པོ་ཅིག་གི་རྒྱ་ནག་གི་ཚ་བ་དེ་མ་རེད་ཤག་ཆ་མ་རེད་ཤག་སྐམ་པོ་རེད་ཅིག་དོ་རློན་པ་རློན་པ་ཞེ་ན་བྱས་འདྲ་མེད་པས། ཚ་བ་ནང་ལོགས་ལ་ཅིག་ནེམ་བསྡད་འགྱོ་ཟིན་འདྲ་ཞིག་མེད་པས། ཕ་གིར་ཡང་ཚ་བ་བྱས་ནི་སྐྱིད་པོ་སྐྱིད་པོ་འདུག་མི་བི་ལི་སིབ་འགྱོ་ཅིག་ཉི་མ་མེད་ནས་ལས་ཨ་རང་ནག་པོ་ག་འདྲ་བྱས། ཉི་མ་མེད་ན་ཨ་རང་ནག་པོ་ག་འདྲ་བྱས་པ་རེད་ཟེར། Okay, Mr. Tashi, do you ever see a black man? They are born to be black. ཧ་གོ་སོང་ངས། འདོ་ཨིན་ཇི་དེ་ཨིན་ཇིའི་མིང་རེ་ཞིག་བརྒྱབ་པ་ཐ་ཤི་ཟེར་ག་བྱས་ཁེ་ཁེ་ཤིང་། ཨ་མི་རིགས་ནག་པོ་ཁ་ཤས་ཉི་མ་འགྲོ་མྱོང་བ་མ་དེ་ནག་པོ་བྱས་འདུག The food is really对对对对对。 ཡིན་ནའི་ལ་ཁོང་ཚོའི་ལྟོ་ལས་འདྲ་ཡོད་རེད། ཡང་ཧམ་བའོ་དང་可乐དང་འདྲ་ཧ་ཧ་ཟ་དེ་存在感刷成功了吧？ཨ་ནི་ཧ་ཧ་ཟ། 想想 ངའི་ཚོགས་པའི་ནང་འཛུལ་གནང་ཞིག་ད། ཁྱེད་རང་ཚོ་ཨིན་ཇི་སྦྱང་མྱོང་ན་ང་དུས་སྒུག་བྱས་ཚོགས་པའི་ནང་འཛུལ་གནང་ཞིག་ད། རླུང་མ་ལངས་ད་ས། ཨ་ཡོ་ཝེ། རང་གལ་ཆེན་པོ་འདྲ་མི་འདུག་ང་རླུང་ལངས་ཡག་གི་གལ་ཆེན་པོ་དེ་མ་རེད། I don't even know you, bro. ང་ཇ་ཉེ་འདུག་གི། ཚོགས་པའི་ནང་འཛུལ་གནང་ཤོག་དུས་སྒུག་གནང་ཤོག་ཨ་ཅག་ཨིན་ཇི། ཨ་ཅག་ཨིན་ཇི་ག་འདྲས་སྦྱངས་ན་ཨ་ནི་ཏོ་ཅོ་ཚ་གི་ཡོད་ཤོག་གོ། ངས་དྲང་བཤད་ར་ང་དངོས་གནས་ཨོ་ཕྱིན་སོང་། ལོ་གཉིས་གསུམ་ཙམ་ཞིག་རྦད་དེ་འདུག་སྦྱངས་སྦྱངས་སྦྱངས་རྦད་དེ་ཉི་མ་གང་འདྲ་སྐྱོ་བོ་སྦྱངས་བསྡད་མེད་དེ། ཡིན་ནའི་ལས་མེད་པས་ད་འདི་ཨིན་ཇི་ཚིག་གཅིག་མཐོང་མ་ཐག་མ་སོ་སོའི་ཀླད་པའི་ནང་ཉལ་ཡང་ན་ཁ་པར་སྒང་ལ་བཤུས་བྱེད་མེད་པས། དེ་གས་ཨུ་རུ་སུའི་མི་རེད་ཤག་ཁོང་ཚོ་གཅིག་གཉིས་གསུམ་བཞི་ལྔ། འོ་འདུག་སེ་ཕྱིན་སོང་། ཁྱུག་ཙམ་ཅིག་ཁྱུག་ཙམ་སྦྱང་ཉན་ཡིན་ན། དཔེ་ཆ་ཟླ་བ་གསུམ་ནང་ལོགས་རང་ཨིན་ཇི་དེ་དངོས་གནས་རིམ་པ་དེ་མགྱོགས་པོ་སླེབས་དགོས་ན་ཨ་རང་སྦྱངས་པ་མཐར་ཕྱིན་པ་ཅིག་བྱེད་རྒྱུ་ཡིན་པ་གཏན་འཁེལ་རེད། ང་ཡང་འདི་རེད། ཉི་མ་གཅིག་ལ་དུས་ཚོད་ཞེ་དྲག་བེད་སྤྱོད་མ་བཏང་བྱས་ཨ་ནི་རྒྱུན་རིང་པོ་བྱས་བྱས་མེད་པས། 学英语有天赋之说吗？没有天赋之说，只有热爱之说。 རང་རིག་གནས་དེ་དགའ་ཞེན་མ་བྱེད་ན་རང་སྦྱང་དུས་དཀའ་ལས་ཁག་པོ་མགྱོགས་ཅིག་རེད། ད་གོ་ངས་ཅག་དོ་ཉོབ་བྱས་སོང་། རང་རིག་གནས་དེ་སྐད་ཡིག་དེ་དགའ་ཞེན་མེད་ན་སྦྱང་མགྱོགས་པོ་སྦྱང་ཁག་པོ་མགྱོགས་ཅིག་རེད། དགའ་ཞེན་ཡོད་པས་ཟིན་རེད་ད་འདྲ་ན་ཅིག་ཅིག་ལས་སླ་བ་རེད། རང་གི་དྲན་ཤེས་ལས་ཡག་པ་རེད། དགའ་ཞེན་བྱེད་མགྱོགས་ཅ་ལག་དེ་ལས་ཉལ་དུས་སྟབས་བདེ་མི་འདུག་གས། ལམ་སང་ལམ་སང་ཉལ་མི་འདུག་གས། ཅེས་མ་སྐབས་ད་ཅིག་སུན་སྣང་བྱེད་མཁན་འདྲ་ཉལ་ཞེ་དྲག་མ་ཉལ་བས་ཟིན་འདྲ་ལམ་སང་བརྗེད་འགྲོ་མཁན་ཟིན་འདྲ་བྱེད་མི་འདུག་ག་ཁྱེད་རང་ཚོ། ཡང་དགའ་པོ་མགྱོགས་ཀྱི་དེ་སྡེ་ཚན་འདྲ་ལ་ཡང་ཉལ་དུས་ད་དུ་སྟབས་བདེ་ཡོད་པས་ཟིན་འདྲ་ལམ་སང་ཉལ་བས་ཟིན་འདྲ་བྱེད་མི་འདུག་ཚོགས་པའི་ནང་ག་འདྲ་འཛུལ་ར་ཅག་ས་ང་དུས་སྒུག་གནང་བྱས་གལ་སྲིད་འཛུལ་མ་ཤེས་ན་ང་དེ་དུས་ཨང་ཀི་གཅིག་ཟིན་འདྲ་བསྐུར་ཞིག་ད་ངས་རང་ཚོགས་པའི་ནང་ལ་བླུགས། ཨ་ཅག་我真的好喜欢你的性格呀 ས་ད་ཅན་ན། ངས་ཅག་ད་སོ་ཆེ། སྐྱིད་དེ་བཞག་ན་ལེན་པའི་འདྲ། How old are you when you first went to America? 23, I guess. 23ཙམ་ཞིག་མིན་འགྲོ། 关注你的噻，ལེ་ས་ལེ་ས་ལེ་ས། དེ་ན་གཅིག་བསྐུར་མ་དེ་ག་གཅིག་བསྐུར་ན་ངས་ག་འདྲ་ཟ་དགོས་རེད། ངས་འདུག་སེ་ཉན་མ་རུང་ངས་གཅིག་བསྐུར་ངས་འདུག་སེ་ལབ་ཆ་ཚང་ཉན་ཐུབ་མ་རུང་དེ་དུས་ང་私信བསྐུར་ནས་ཤོག་ཨ། པོ་ཏྲ་བྱུག་པས་ས་བྱུག་མེད་བྱུག་མེད། པོ་ཏྲ་བྱུག་མེད་ད། སྤུ་གུ་ཕྱི་རྒྱལ་ལ་སློབ་གྲྭ་བཏང་སྙིང་འདོད་ཀྱི་ཨང་ག་འདྲ་ཆོག་རེད། རྙོག་དྲ་གི་འོག་རེད་ས། ཁྱེད་རང་ད་ལྟ་ག་ཚོད་ཟེར་རེད། དམའ་འབྲིང་རེད་མཐོ་འབྲིང་རེད་ག་རེད། ད་དྲང་པོ་ཅིག་བཤད་ག་དངུལ་ཡོད་ན་ད་སྟབས་བདེ་པོ་རེད། འདི་ཞིབ་འཇུག་སློབ་མ་དག་འདི་ག་ལས་སྟབས་བདེ་པོ་རེད་རེད། 大四毕业。 ཨོ་ཨ་མ་རང་大四毕业本科了。 ཨོ་ཡ། 雅思 དང་འདི་གྲ་སྒྲིག་བྱེད་ལོ། 雅思 དང་དབྱིན་ཇིའི་རིམ་པ་སྐད་ཡིག་གི་རིམ་པ་ཞིག་མེད་པས་ཡིག་ཚད་བཏང་ཞིག་མེད་འདི་གྲ་སྒྲིག་བྱེད་ལོ། ཨ་ནི་ག་བ་ཕྱིན་ཅི་ཡིན་གྱི་རེད། སྤྱིར་བཏང་རེད། ཨ་ཁྱེད་རང་གིས་ད་དུང་པེ་ཤག་དང་འདྲ་ཏོག་ཙམ་སྤྲད་ཐུབ་ན། རེད་ཤག་རེད་ཤག་རེད་ཤག་ད་ང་དངོས་གནས་8000། ང་8000ཟིན་རྩིས་བྱེད་ཁོ་ན་ཚོ་ང་དུས་འགོ་ཞིག་གནང་ཞིག་ད། 8000ཟིན་རྩིས་བྱེད། དེ་བྱས་ན་ང་8000བྱས་8000བྱས་པ་དུས་འགོ་བྱས་པ་ངས་མཐོང་གི་ཐུགས་རྗེ་གནང་ཐུགས་རྗེ་གནང་། སློབ་རིམ་གོང་མ་རེད། རང་གལ་སྲིད་རྒྱ་ནག་དང་འདྲ་ཕྱིན་སློབ་རིམ་གོང་མ་རེད། ཡིན་ནའི་ཁ་ཤས་ཀྱིས་མ་ལོས་བྱས་ཅིག 自费གསུངས་འདུག་ཁ་ཤས་རྒྱ་ནག་ལ་མ་ལོས་བྱས་དངུལ་སྤྲད་མཁན་འདྲ་འདུག་ཉི་མ་ཉི་མ་ང་གོ་ཐོས་ལ་འདྲ་རེད་ས། ལོ་གཅིག་ལ་10000ས་ཞིག་རེད་ས། ད་ད་ནི་ག་འདྲ་ཟིན་ན། ང་ཚོའི་སློབ་གྲྭའི་ནང་ལོགས་དང་འཛིན་གྲྭའི་ནང་ལོགས་ལ་ཡོད་རེད། འདྲ་དངུལ་སྤྲད་འདྲ་བྱེད་མཁན། འབྲོག་ས་བདེ་པོ་ཡོད་ཀྱང་། ཉ་ད། ལའོ་ཤང་ཤོད་ཨིན་ཇི་ཅན་གྱི་མགྱོགས་འདུག་གི་ས། ངའི་ཚོགས་པའི་ནང་འཛུལ་གནང་ཤོག་ཨ། ནམ་རྒྱུན་ལས་ཁྱེད་རང་ཚོ་སོ་སོ་ལས་བསྡད་སྟེ་སྦྱངས་པས། ངའི་ཚོགས་པའི་ནང་ལོགས་ལ་ངའི་ཚོགས་པའི་ནང་ཉི་མ་རེ་རེ་བསྐུར་ཡ་དེ་ཕར་སྦྱངས། ཨ་ནི་དེ་བས་ཀྱང་ང་དོན་དུ་དེ་ལས་མང་ཙམ་སྦྱང་ཐུབ་ན་དག་རོགས་པ། 交生活费就可以吗ཟེར་ན་ག་བ་སློབ་གྲྭ་ཕྱི་རྒྱལ་ལ་བཏང་པ་ཨེ། ཨོ་ཨོ་ཨོ་འདི་ཨེ་ནང་ས་བཏང་པ་ཨེ། ཨོ་ཨོ། སོ་སོའི་ལོག་ན་ད་འོ་ཙི་དངུལ་སྤྲད་དགོས་ཀྱི་ཡོད་མ། སློབ་རིན་སྤྲད་དགོས་ཀྱི་ཡོད་མ། 九年义务教育15年义务教育རེད་ཅི་མ་རེད། ཨ་ཡ་སྐད་འདི་ག་རེ་བརྗོད་ག་背单词还是练口语都མཉམ་དུ། ཚིགས་བཅད་ནས་ཅེ་བྱེད་ཡ་ནས་ཅེ་མཉམ་དུ་སྦྱང་རྒྱུ་རེད། ད་འཕན་པོའི་སྐད་དེ་སྐྱེ་ག་ཁོང་ཚོ། འཕན་པོའི་སྐད་དེ་སྐྱེ་ག་དེ་ངའི་མར་ཤ་མིར་བྱང་འདྲ་ཟ། དེ་ངའི་མར་ཤ་མིར་བྱང་འདྲ་ཟ། རྒྱ་རྒྱ་ཞེ་ངས་རྒྱ་རྒྱ་ཞེ་རྒྱ་རྒྱ་ཞེ། ངས་རྙེད་གོ་ཆེ། ང་རེ་རེད། ག་དེ་ཆེ་བ་ས་ད་དེ་དུ་ནུག་ཐད་གཏོང་རེ་བྱེད་ཅན། 开玩笑的。 རང་གིས་འདི་བུ་བུ་དགའ་པོ་བྱེད་མཁན་བུ་མོ་བུ་མོ་དགའ་པོ་བྱེད་མཁན་བཟོ་བ་རེད། ཨོ་འདྲ་ལ་ཞེ་ཉེ་འདྲ་བཟོ་བ་རེད། འདྲ་ཞེ་ཉེ་ལ། How do you think of the homosexuality? I don't have any opinions. I mean, people are people. They are doing their life. They are doing their thing. Maybe we should be, like, more peaceful, not really judgmental. Especially gay people, you know, like Pusu, Surumendo. I mean, they do nothing wrong. They just like men and they're just gay. So I don't know. Sometimes I feel like people really think they are like devil or something. So they just go went crazy and we don't have to do that. འདྲ་ག་རེ་ད་སྤུ་གུ་སྤུ་གུ་བུ་དགའ་པོ་བྱེད་མཁན་དང་འདྲ་བུ་བུ་མོ་ཆས་གོན་མཁན་འདྲ་ཁོ་རང་ཚོ་འདི་རེད། ཁོ་རང་ཚོ་འདྲ་ཨ་རེད་ད་འདྲ་མང་པོ་འགྱོ་རེད། ཡིན་ན་ཡང་བོད་ལ་འདྲ་རྣམ་རྟོག་རེད་ལབ་འགྱོ་རེད་ལབ་འདུག་ཨ། ད་ཧ་གོ་ཡོད། ཁྱེད་རང་ཚོ་ལ་སྙིང་རྗེ་གོ་བ་ལེན་ཐུབ་གོ་མ་རེད་ད། སྤུ་གུ་གཅིག་གིས་བུ་མོ་ཆས་དང་འདྲ་གོན་པ་གོ་བ་དང་འདྲ་ལེན་ཐུབ་གོ་མ་རེད། དེ་གལ་བ་མ་རེད། ཡིན་ནའི་ལས་དེ་རྒྱ་རེ་མ་རྒྱུབ་ད་རེད་པ། མོ་རང་ལས་འདྲ་སྙིང་རྗེ་འདི་གནོད་འཚེ་དང་འདྲ་བཏང་མེད་པ་ཁྱེད་རེད་པ། འདི་སོ་སོ་དགའ་པོ་རེད་ད། མི་ཁ་ཤས་མ་སྐྱིད་དུས་ནས་ཅིག་ང་དངོས་གནས་ཕ་མའི་སྐྱིད་སྟངས་ནོར་བཞག་ང་བུ་མོ་ཅིག་རེད་བསམ་བསམ་ཞིག་མེད་པས། འདྲ་མེད་པས་ད་དགའ་ཞེན་ཅིག་མེད་པས། བུ་མོ་བྱས་ལ་དགའ་ཞེན་ཅིག་འོ་འདྲ་ཅིག་ཡོད་རེད། ཨ་ནི་འདི་སྙིང་རྗེ་སྤྱི་ཚོགས་ལ་གནོད་འཚེ་དང་འདྲ་ནི་ཞེ་དྲག་བཏང་བ་མ་རེད་དེ། འདུག་སེ་རྒྱག་རེས་རྒྱག་རྒྱག་འདྲ་ཞེ་དྲག་མ་ཞིག་ད་གལ་སྲིད་མོ་རང་གིས་ལས་སྡུག་པོ་བྱས་ན་རང་གནོད་འཚེ་དང་འདྲ་བཏང་བ་ར། འདི་འདྲ་མ་རེད། 精神 受打 མ་རེད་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 མ་རེད། ཁ་ཤས་སྔོན་མ་འདྲ་རེད། ཁ་ཤས་ཕྲུ་གུ་ཁ་ཤས་མ་སྐྱེས་ཡོང་དུས་ནས་ང་བུ་མོ་ཡིན་ན་དགའ་ལ་ཨ་བསམ་བསམ་འདྲ་ཆོག་ཏུ་ཡོད་རེད། འཚོ་བ་ཆེད་དུ་རེད་ས། འདི་འཚོ་བ་ཆེད་དུ་རེད་ལ། མོ་རང་སོ་སོ་ལས་སྔོན་མ་ནས་འདྲ་ཡིན་གྱི་རེད། འདི་དངོས་གནས་བུ་འདི་ཕྲུ་གུ་བུ་ལ་དགའ་པོ་བྱེད་མཁན། བུ་མོའི་ཆས་གོན་མཁན་འདྲ། འདི་གཅིག་མ་རེད་ད། གདོང་འདྲེ་དང་སྨྱོན་པ་དང་གཅིག་སྡུག་པོ་དང་འདྲ་མ་རེད་ད། མི་ཆོག་ཏུ་འདྲ་རེད་ད། འདི་ངས་ཧ་གོ་ཡོད། སུ་ག་ངས་པར་མཐོང་མྱོང་ཡོད། བྱས་ཙང་འདི་རྒྱག་རེས་མ་རྒྱབ་ད། ཅིག་གདོང་འདྲེ་རེད་ད་འདྲ་མ་ལབ་ད་ཡོང་འདུག་ཨེ། རྫོང་སར་རིན་པོ་ཆེ་ལགས་ཀྱིས་ཟེར་གི་འདུག་ཨ། རྫོང་སར་རིན་པོ་ཆེ་ལགས་འདྲ་མོ་རང་ལ་རོགས་པ་འདྲ་མང་པོ་ཡོད་ཟེར་འདུག་ཨ། gay people དང་ lesbian འདྲ་མང་པོ་ཡོད་ཟེར་འདུག་ཨ། མོ་རང་ལ་རོགས་པ་འདྲ་ཕྲུ་གུ་བུའི་ཆས་བུ་མོའི་ཆས་གོན་མཁན། བུ་མོས་ཕྲུ་གུ་བུའི་ལད་ཟློས་བྱེད་མཁན་འདྲ་རོགས་པ་མང་པོ་ཡོད་ཟེར། ག་རེ་ཟེར་ན་ཁོ་ཚོས་སྤྱི་ཚོགས་ལ་གནོད་འཚེ་བཟོ་བ་མ་རེད། སོ་སོའི་ལས་ཀ་བྱེད་བསྡད་ཡོད་རེད། ད་ཡིན་ནའི་དོན་དག་གཞན་པའི་ཐ་ཤལ་འདྲ་བྱས་ན་སྡུག་པོ་རེད་པ། རེད་པ། Let's just let it be. ག་རེ་བྱེད་བཅུག་ནས་བྱེད་ད། བྱེད་བཅུག་ད། རྒྱག་རེས་མ་རྒྱབ་ད་དེ། ད་ཡིན་ནའི་ལས་རེད་པ། ཁ་ཤས་ཀྱིས་སྡུག་པོ་དང་འདྲ་བྱས་ན་ཨ་ནི་རྒྱག་རེས་རྒྱབ་ཡ་དེ། ཡིན་ནའི་འདི་དངོས་གནས་འདྲ་མོ་རང་གིས་བུའི་བུ་མོའི་ཆས་གོན་ཤག་སྤྱི་ཚོགས་ལ་གནོད་འཚེ་དངོས་གནས་བཏང་རེད་པས། འདྲ་ཅིག་ག་རེ་གནོད་འཚེ་ག་རེ་བཏང་རེད་ཁྱོད་ཚོས་བྱས་ན་ཨ། བུ་གཅིག་གིས་བུ་མོའི་ཕྱུ་པ་འདྲ་ཅིག་གོན་བྱས་ན་གནོད་འཚེ་ག་རེ་བཏང་རེད། ག་རེ་བཏང་གི་མ་དངོས་གནས་བྱས་ན། དེ་ལས་འདི་ཐད་གཏོང་ནང་ལོགས་ལ་སྐད་ཆ་ཨ་མ་ཞེད་སྣང་ལ་ཉན་འདྲ་ལབ། སྐད་ཆ་ཚ་པོ་ལབ། འདྲ་ཕོ་མོའི་འཚོ་བ་གི་འདྲ་ལབ་བྱེད་མཁན་དེ་དེ་ཚོ་དངོས་གནས་སྤྱི་ཚོགས་ལ་གནོད་འཚེ་གཏོང་གི་ཡོད་རེད། ག་རེ་ཟེར་ན། མི་མང་པོ་ཅིག་གིས་འདི་ཐད་གཏོང་བྱེད་མཁན་འདྲ་ལྟ་གི་རེད་པ། ཕྲུ་གུ་ཆུང་ཆུང་འདྲ་གིས་ལ་བལྟས་འདྲ་བྱས། ད་ཅིག་མེད་འགྲོ་བསམ། མགྱོགས་མེད་འགྲོ་བསམ། དེ་སེམས་ཤུགས་འདྲ་བྱེད་མཁན་ཡོད་ར། ཡིན་ནའི་ལས་འདི་ཕྲུ་གུ་བུ་གཅིག་མོ་རང་མ་རང་ནས་ཕྲུ་གུ་བུ་མོ་འདྲ་ཕྲུ་གུ་བུ་འདྲ་ཡིན་ན་མི་བུ་སུ་གིས་ཕྱུ་པ་གོན་དང་མོ་རང་གིས་ལད་ཟློས་བྱས་འདྲ་བྱེད་མ། དེ་ལད་ཟློས་བྱེད་མཁན་ཡིན་ན་མོ་རང་སྔོན་མ་ནས་བྱེད་སྙིང་འདོད་ཙང་རེད། མི་གཅིག་གིས་འདྲ་འདི་བྱེད་མ། I'm lesbian འོ་ཡིན་པ་འདྲ། 彩虹 བཏགས་འདུག་ག་彩虹 བཏགས་པའི་ཞུ་བ་མེད་པས་དེ་རེད། ཕྲུ་གུ་བུ་དང་བུའི་བརྩེ་དུང་དང་བུ་མོའི་བརྩེ་དུང་དང་བརྩེ་དུང་ཟེར་མཁན་དེ་རེད། ཁྱེད་རང་ཚོ་ནམ་རྒྱུན་འཇའ་ཚོན་དེ་མཐོང་དགོས་དེ་ལ་དེ་འཇའ་ཚོན་ཞིག་འདུག་ག་འཇའ་ཚོན་དེ་ཡིན་པའི་ཞུ་བ་མང་ཆེ་བ་དེ་རེད། ད་འདི་ཡིན་ཟེར་བ་རེད། ང་འདུག་སོ་སོའི་རྒྱུད་དང་མཉམ་དུ་ཆ་ཅན་རྒྱུ་དེ་དགའ་པོ་ཡོད་ཟེར་བ་རེད། ང་ཨ་རི་འགྲོ་དུས་ཧྭ་ཤིང་ཏོན་ལ་ད་འོ་འདུག་སེ་དར་ཆ་འདྲ་ཞེ་ན་དགའ་བ་རེད། དགའ་བ་རེད། འདུག་སེ་འདི་འཇའ་ཚོན་གྱི་དར་ཆ་དེ་ག་རེ་ཟེར་དགོས་རེད་ཟེར་ན། བརྩེ་དུང་ནི་བརྩེ་དུང་ཡིན། ག་རེ་ཟེར་དགོས་རེད་ཟེར་ན་འདི་ཕོ་མོ་དང་འབྲེལ་བ་ཡོད་མ་རེད། ང་བུ་གཅིག་ཡིན་ནའི་རེད། ངའི་ཕྲུ་གུ་དེ་བརྩེ་དུང་ཡིན་ན་བརྩེ་དུང་རེད། ང་བུ་མོ་གཅིག་བྱས་བུ་མོ་དེ་དགའ་པོ་ཡིན་ན་དེ་བརྩེ་དུང་རེད། བརྩེ་དུང་ལ་བཤད་པ་རྒྱག་ཡ་ཡོད་མ་རེད། རང་བུ་དང་བུ་མོ་མཉམ་དུ་མི་ཤེས། གཞན་པའི་མཉམ་དུ་མ་འགྲོ་ཡ་འདྲ་རེད་པས་ཟེར་ན་མ་རེད། འདྲ་སོགས་རེད། ད་ངས་ཧ་གོ་ཁྱེད་རང་ཚོ་མང་པོ་གཅིག་གིས་ཡང་གོ་བ་ལེན་ཐུབ་མ་རེད། ཡིན་ནའི་ཁྱད་པར་མ་རེད། ཡིན་ནའི་རྒྱག་རེས་མ་རྒྱབ་ད་ར། གོ་བ་ལེན་མ་ཐུབ་ནས་བརྩི་འཇོག་དོན་དག་མང་པོ་བྱེད་བ་འདུག་ཟེར་རེད་ཤག་དོན་གོ་བ་ལེན་མ་ཐུབ་ནས་ལས། ངས་ཁ་བཙུམ་བྱས་བསྡད་དགོས་ཟེར་ངེས་ཆེ། འདི་དངོས་གནས་གལ་ཆེན་པོ་ཤག་ལྷག་པར་དུ་ད་དུང་ལོ་ཆུང་ཆུང་འདྲ་གི་བྱེད་སྟངས་མང་པོ་ཞིག་ཁྱེད་རང་ཚོ་གོ་བ་ལེན་ཐུབ་མ་རེད། དངོས་གནས་ངས་ལས་ཧ་གོ་ཡོད། ང་རང་སོ་སོ་ལས་རྗེས་མ་མི་རྒན་འདྲ་ཆགས་ན་ལོ་ཆུང་ཆུང་གི་བྱ་སྤྱོད་འདི་གའི་གོ་བ་ལེན་ཐུབ་པ་མི་འདུག་ཡིན་ནའི་ལས་ཁ་ཁ་བསྡད་པ་ཡང་། ཨ་ཅག་皮肤好好扫 གློག་གལ་ཆེན་འགྲོ། འོ་འདུག་སེ་རེད། ད་དེའི་སྐོར་ལ་ཞེ་དྲག་བཤད་མེད་ད། I mean, they are just being true to themselves. Yes. དེ་ཐོག་ལ་ཞེ་དྲག་ལབ་མེད་ད། I'm dramatic vibe. Okay. Drive ག་རེ་ཟེར་དགོས་རེད། I'm dramatic drive ག་རེ་ཟེར་དགོས་རེད། ང་དང་པོ་འདི་སོ་དེ་ག་ཟབ་ད་ཁོང་ཚོ་སྐད་ཆ་བཤད་དུས་གཅེས་སྐད་ཟེར་འདྲ་ཞིག་རྒྱག་མེད་པས། རྒྱག་མི་འདུག་ག་ཁ་ཤས་ཀྱིས། ཨ་འདྲ་རྒྱག་རེད་བསམ་གྱི་མི་འདུག་ག་ང་སྐད་བཤད་དུས་ཨ་འདྲ་མི་འདུག་ག་ཨ་འདྲ་སྐྱོན་ཞེ་དྲག་རྒྱག་མེད་པ་འདྲ། ཉལ་ཁང་སྒོ་རྒྱག་མ་རེད་པས་ས་སྒོ་རྒྱག་མ་རེད། ཉལ་ཁང་འུ་དུས་ལོག་ལོག་རེད། ཡག་པོ་དང་སྡུག་པོ་མ་རེད། གདམ་ཁ་ཅིག་རེད་ས་རེད། ད་དུང་ཁྱེད་རང་ཚོ་མཉམ་སྤྱོད་ཅིག་བྱས་ན་ང་རའི་ལྟ་ཚུལ་ནང་ལོགས་དེ་བདེ་སྐྱིད་ཟེར་དེ་ལས་གདམ་ཁ་ཅིག་རེད་ཤག་བསམ་གི། མི་མང་པོ་ཅིག་གིས་བདེ་སྐྱིད་ཟེར་ན་འདྲ་ཡིན་གཅིག་མིན་གཅིག་མོ་ཊ་ཡག་པོ་ཅིག་ཁང་པ་ཡག་པོ་ཅིག་ལས་ཀ་ཡག་པོ་ཅིག་འདྲ་བྱས་ན་གཞི་ནས་ང་དངོས་གནས་བདེ་སྐྱིད་ཡོང་པ། ད་ན་ང་སེམས་ཁྲལ་གྱིས་ཤི་སོང་། ང་ལས་ཀ་ཅིག་རག་ཡག་པོ་ཅིག་ཡོང་ན་འགྲིག་པ། ང་ག་རེ་ཟ་ཅིག་ལྟ་གང་དེ་ཕར་སྤྲད་ཐུབ་ན་ང་བདེ་སྐྱིད་ཡོང་པ། འདྲ་མ་རེད། བདེ་སྐྱིད་ཟེར་དེ་ཁོ་ད་ག་སེམས་ཀྱི་བདེ་སྐྱིད་ཡོད་རེད་པ། སེམས་ཀྱི་འཁྱེར་སོ་ཞིག་དང་ག་འདྲ་ལབ་རེད། སེམས་ཀྱི་རྣམ་ཤེས་ཅིག་མ་རེད་པས། དེ་གདམ་ཡག་རེད། རང་གིས་སོ་སོ་བདེ་སྐྱིད་ཡིན་བསམ་ན་རང་བདེ་སྐྱིད་རེད། རང་གིས་སོ་སོ་ག་འདྲ་སེ་རྒྱུ་ནོར་དང་དཔལ་འབྱོར་མང་པོ་ག་ཚོད་ཡོད་ནའི་ལས། རང་བདེ་སྐྱིད་མེད་ན། རང་གིས་སོ་སོ་བདེ་སྐྱིད་དང་འདྲ་མ་མཐོང་ན་རང་བདེ་སྐྱིད་ཡོད་མ་རེད། བདེ་སྐྱིད་ཟེར་དེ་གདམ་ཁ་ཅིག་རེད། ཁོ་འདི་མ་རེད། ཡིན་གཅིག་མིན་གཅིག་དགོས་ཡག་གི་ཆ་རྐྱེན་ཅིག་དང་འདྲ་ལ་གནས་ཡོད་མ་རེད། ཁོ་ད་ག་སེ་གདམ་ཁ་ཅིག་རེད་པ། ངས་རང་གི་བཤད་ཡག་ལ་མོས་མཐུན་མེད་དེ། ཡིན་ནའི་ལས་ངས་རང་བཤད་ཡག་གི་དབང་ཆ་དེ་སོ་བིན་འཛུགས་བྱེད་ཀྱི་རེད། འདི་རེད་པས་ས། ད་འདི་ ཕྱི་རྒྱལ་ཁབ་ལ་ཡིན་ནའི་ལས་དཔེ་མི་སྲིད་ཀྱི་ཡག་པོ་རེད། དཔེ་ཆ་བཞག་ན་ངས་རང་གི་སྐད་ཆ་དངོས་གནས་ངས་མོས་མཐུན་མེད། ནས་རེད་རང་སྐད་བཤད་ཡག་གི་དབང་ཆ་དེ་ངས་སྲོག་འབེན་འཛུགས་བྱས་བྱས་སྲུང་སྐྱོབ་བྱེད་ཀྱི་རེད་དབང་ཆ་དེ། ག་རེ་ཟེར་ན་ཁོང་ཚོ་སོ་སོ་ལས་རྗེས་མ་སྐད་བཤད་དགོས་ཡག་གི་དུས་སྐབས་སླེབས་ཀྱི་རེད་པ། འོ་འདི། མིའི་སྐད་ཆ་བཤད་ཡག་དབང་ཆ་དེ་སྲུང་སྐྱོབ་བྱེད་དགོས་རེད། རེད་རེད། 幸福随时 རེད་རེད་རེད། ད་གང་ལྟར། བདེ་སྐྱིད་ཟེར་དེ་བསྡུར་བ་ལས་བཏང་ཡོད་མ་རེད་ལ། སོ་སོའི་བདེ་སྐྱིད་རེད་བསམ་ན་རེད། མ་རེད་བསམ་ན་མ་རེད། དེ་རྒྱུ་ནོར་དང་རྒྱུ་ནོར་དཔལ་འབྱོར་དང་གོ་གནས་དང་འབྲེལ་ལ་འགྲོ་བ་ཡོད་མ་རེད། No, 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 me, right. དབང་གྲགས་ད་རྫུན་མ་རྒྱུ་མ་ཡོང་ད། ཐུགས་རྗེ་གནང་། ང་ཐུགས་ཁུར་བྱེད་པ་ཐུགས་རྗེ་གནང་། ད་དེ་རིང་ 8000 ཡིན་ད། 8000 8000 ད་ལྟ་ག་ཚོད་ཚོད་འདུག་ངའི་དེ་ཕ་ལོ་ཝར་སི། ངའི་ཧྥན་སི་ག་ཚོད་འདུག་ཧྥན་སི་ཟེར་ལབ་ན་ཡག་པོ་མི་འདུག་ད་ཁྱེད་རང་ཚོ་ངའི་ཧྥན་སི་དང་ང་ཨོ་ཤང་འདྲ་མ་རེད་པ། ང་ཐུགས་ཁུར་བྱེད་མཁན། 订阅 བྱེད་མཁན། 订阅者། ང་ཐུགས་ཁུར་བྱེད་མཁན་ག་ཚོད་འདུག་ད་ལྟ་ག་ཡོད་ས། ང་ཉལ་ཁང་འོག་བསྡད་ཡོད། ད་ང་དངོས་གནས་དེ་ 8000 ཟིན་འགྲོ་ཞིག་ངས་ཁྱེད་ཚོ་ད་དུང་བཏུང་ཚོ་ཤི་ལོག་པས། འདྲ་ས་དེ་དེ་ཕྱི་རྒྱལ་ལ་འདི་སོར་ད་ངས་འདྲ་རྦད་དེ་ཕྱི་རྒྱལ་གྱི་དབྱིངས་དང་འདྲ་ཟིན་མེད་ད། ཡིན་ནའི་ཁྱེད་རང་ཚོ་མཉམ་སྤྱོད་བྱེད་སྐད་ཆ་ཅིག་མེད་པས། འདྲ་ད་ཡག་པོ་སྐྱོ་བོ་བཤད་སོང་བསམ་ན་འདྲ་བྱ་རེད། ད་དེ་དཔེ་མ་སྲིད་པའི་ཡག་པོ་བཤད་སོང་། ཡང་ན་འདྲ། ཡང་ན་ད། ཁྱེད་རང་ཚོ་བསམ་ཚ་སྐད་ཆ་དངོས་གནས་ཡག་པོ་སྐྱོ་བོ་འདྲ་བཤད་ཡོང་དང་ངས། སྐད་ཆ་དེ་དཔེ་ཡག་པོ་ཟིན་མེད་པས། ཨ་རེ་ཡོད་པས་ས་མེད་མེད་མེད། 7961། ཨ་མ་ཨ་ང་དངོས་གནས་ 8000 ཟིན་འགྲོ་འདུག་ཡེ། སྐྱིད་ལ་སྐྱིད་ལ་སྐྱིད་ལ། Thank you guys. ཐུགས་རྗེ་གནང་། ཁྱེད་རང་ཚོ་ཁོ་ན་ཚོ་ཐུགས་རྗེ་གནང་། ཐུགས་རྗེ་གནང་། No money, no honey, no honey, no བདེ་སྐྱིད་ས། 学到了，学到了。 མི་གཅིག་གིས་སྐད་ཆ་རྒྱོ་བཤད་ད་དེ་དངོས་གནས་སྐད་ཆ་དེ་བཅུད་རྒྱོ་འདུག་གསུངས་མེད་པས། 权志龙老婆。 ང་ལས་权志龙老婆 ཡིན་ནི། 我们叫权志龙老婆。 When are you going to America? I don't know, bro. Maybe I feel like it's gonna be this year. ད་ད་ལོ་གཅིག་འགྲོ་མདོག་ཁ་པོ་རེད་ངས། ཡིན་ནའི་ལས་ད་ལྟ་ད་ལོ་ཕྱི་ནས་ཕྱི་ཟླ་དྲུག་པ་རེད་པ། ཕྱི་ཟླ་11 12 མིན་འགྲོ་ཕྱི་ན། 7964། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་དངོས་གནས་འདི་ 386 ནང་ལོགས་ནས་མི་ 40 དང་ང་ཐུགས་ཁུར་ཅིག་བྱེད་རོགས་གནང་དང་ཁོ་ན་ཚོ། ཨ་ 8000 ཟིན་ཤག་ཐུགས་རྗེ་གནང་། ཐུགས་རྗེ་གནང་། མི་ 40 ཅིག་གིས་ང་ཐུགས་ཁུར་བྱེད་རོགས་གནང་དང་། ཐུགས་རྗེ་གནང་། ངས་མཐོང་གི་འདི་ཐུགས་ཁུར་བྱེད། ཐུགས་རྗེ་གནང་། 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 དབང་གྲགས་འདི་གི་ནས་ཨིན་ཇི་གྱོ་གྱོ་ང་ཐུགས་ཁུར་ཅིག་བྱེད་མ་ནོ་ཨ། ཐུགས་རྗེ་གནང་། ངས་མཐོང་གི། ཐུགས་རྗེ་གནང་། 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 ཧྥན་སི་དུང་བ་ཐུགས་རྗེ་གནང་། ཨོ་ད་ངས་ཅིག་ལབ་དགོས། ཨིན་ཇི་སྦྱང་མཁན་ནི་ཨིན་ཇི་ཚོགས་པའི་ནང་འཛུལ། རྒྱ་ཡིག་སྦྱང་མཁན་ནི་རྒྱ་ཡིག་ཟ་ས་དེ་རྒྱ་ཡིག་ཅེས་མ་ཤེས་མཁན་འདྲ་ཡོད་པས། རྒྱ་ཡིག་ཅེས་མ་ཤེས་མཁན་འདྲ་ནི་སྐད་ཡིག་རོགས་སྐྱོར་ས་དེ་ནང་འཛུལ་ཤོག་ཨ། ཡིན་གཅིག་མིན་གཅིག་གི་དེ་རྒྱ་ཡིག་སྐད་སྒྱུར་བྱེད་རོགས་བྱེད་དགོས་རེད་ལ། བོད་ཡིག་ཕར་རྒྱ་སྐད་ལ་སྐད་སྒྱུར་བྱེད་རོགས་བྱེད་དགོས་རེད་ལ། རྒྱ་སྐད་ཕར་བོད་ཡིག་ལ་སྐད་སྒྱུར་བྱེད་རོགས་བྱེད་དགོས་རེད་ད། ལྷག་པར་དུ་བོད་སྐད་སྐད་ཡིག་རོགས་སྐྱོར་ས་དེ་ནང་མང་ཆེ་ཨིན་ཊར་ས་བོད་ཡིག་ལ་དགའ་ཞེན་ཞེད་སྣང་ཡོད་མཁན་འདྲ་མེད་པས། དཔེ་མི་སྲིད་ཡོད་མཁན་གྱི་ཚོགས་པ་འདྲ་རེད། འདིའི་ནང་ལོགས་ལ་ཁྱེད་རང་བོད་ཡིག་དང་འདྲ་དགའ་པོ་ཡོད་ན་ཡིན་གཅིག་མིན་གཅིག་ཚོགས་པ་དེ་ནང་འཛུལ་གནང་ཤོག་ད་ང་ཚོས་བོད་ཡིག་ཐོག་ནས་མཉམ་སྤྱོད་ཞིབ་འཇུག་བྱེད་རེད། ཆོས་ཀྱི་ཐོག་ནས་ཡིན་ནའི་འདྲ། རྩོམ་གྱི་ཐོག་ནས་ཡིན་ནའི་འདྲ། སློབ་དེབ་བོད་ཡིག་སློབ་དེབ་ཐོག་ནས་ཡིན་ནའི་འདྲ། ཚོགས་པ་དེའི་ནང་ལོགས་ལ་ཁོར་ཡུག་དངོས་གནས་ཡག་པོ་རེད་ཤག་རེད། འདྲ་མི་འདྲ་བཤད་མཁན་ལ་ཡོད་མ་རེད། ཆ་ཚང་ལོ་རིག་གནས་དང་འབྲེལ་དགའ་ཞེན་བྱེད་མཁན་དང་འདྲ་རྐྱང་རེད་པ། ཨ་ནི་བུད་མེད་ཀྱི་ཚོགས་པ་ཅིག་ཡོད་རེད། དེའི་ནང་ལོགས་ལ་དངོས་གནས་དཔེ་མི་སྲིད་ཀྱི་ཁོར་ཡུག་ཡག་པོ་ཅིག་ཡོད་རེད། བུ་མོ་ཆ་ཚང་ལོ་སོ་སོའི་གོས་ལོག་ག་འདྲ་བཏང་དགོས་ཡོད་རེད། གོས་ལོག་ག་རེ་སྙིང་རྗེ་འདུག་ཡང་མིན་ན་ང་ཚོ་སོ་སོ་ནམ་རྒྱུན་བུ་མོའི་སྐད་ཆ་དེ་གས་མེད་པས་འདྲ་བཤད་བསྡད་ཀྱི་ཡོད་རེད། བྱས་ཙང་ཁྱེད་རང་ཚོ་ཚོགས་པའི་ནང་ལ་འཛུལ་གནང་ཤོག་ང་ཚོ་མཉམ་དུ་སྐད་བཤད། ངས་ལས་ཚོགས་པའི་ནང་སྐད་ཆ་གོ་བཤད་ཡོད། Brother and sister, tonight is gonna 8000. Yes, 8000. 8000. 8000. 主播，I love you sir. 我加一下群里面。 ཨིན་ཇི་ཚོགས་པ་ལ་ཁྱད་པར་ག་གེ་ཡོད་མ་རེད། ནམ་རྒྱུན་སྐུལ་ཡག་དང་དེ་གའི་ཆ་ཚང་ཆ་གཅིག་རྐྱང་རེད། ཁང་ཡོད་ན་མི་མ་ཁང་མགྱོགས་ཀྱི་ཚོགས་པའི་ནང་འཛུལ་གནང་ཤོག་ཨ། Thank you guys. I love you guys. 8000 རྗེས་ལ་ཟ་རེད་ཤག 8000. ད་ངས་ཞེ་ཆེ་ག 8000 བྱས་ན། ཀྱ་ཀྱ་ཞེ། 8000 བྱས་ན་ངས་ཞེ་ཆེ་ག་ཨིན་ཇི་ཚོགས་པའི་ནང་ག་འདྲ་འཛུལ་རེད་ཟེར། ཨ་ཅག་རྒྱབ་ལོགས་གདོང་འདྲ་འདུག་ཟེར། རྒྱ་ནག་ལ་དངོས་གནས་ང་འདྲ་ལ་ང་ཞིག་མ་རང་གི་ང་སླེབས་ས་མེད་པས། བོད་ལ་མེད་པས། གལ་སྲིད་ངས་ཕྱི་ལོགས་ཤིག་དེ་ཨ་ཅག་གདོང་འདྲ་ལ་ང་དཔེ་དར་པ་ཡིན་དེ་ལས། རྒྱ་ནག་ལ་ང་ཡིད་འུར་ཆེ་མི་འདུག་ཁྱེད་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ཁོ་ན་ཚོ་དངོས་གནས་ཐུགས་རྗེ་གནང་། ཁྱད་མ་རེད། ཁ་ཤས་ 取款བྱེད་ཉེ་དུས་ནས་ཁྱོད་མར་ཐུགས་རྗེ་གནང་། གང་ལྟར་8000བྱས་སོང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་ཁྱེད་རང་ཚོ། ད་དུང་སྐད་ཆ་བཤད་ཡ་ཡོད་པས་ང་ཚོ་མཉམ་དུ་སྐད་ཆ་ཏོག་ཙམ་བཤད། Good night ས་ཡོ་ཡོ་གཉིད་ཀྱི་གཉིད་ཀྱི་སང་ཉིན་ཙེ་གནང་ཙེ་དོ་ཨ་ད་ག་ཤོག་ཨ། དུས་ཚོད་ཡོད་ན་གཉིད་ཀྱི་ཨ། ང་ཚོ་གཉིད་ཁུག་བཤད་ཚེ་ཁ་དང་སྐམ་པོ་བྱས་ཚེ་དེང་གི་དུས་ལ་ཆོ་ཏོ་འདིའི་སྐབས་ལ་ཞག་རྩི་སུ་འདྲ་ཅིག་བྱུང་སོང་ག་ད་ནི་སྐམ་རྐྱང་བྱས་ཤག་ཝེ་ཡ། I love you ས་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨིན་ཇིའི་ཚོགས་པའི་ནང་ག་འདྲ་འཛུལ་རེད་ཨ་ཅག་ས། ག་རེ། ཨིན་ཇིའི་ཚོགས་པ་བཞི་རེ་ལྔ་རེ་འཇོག་རེད། འཛུལ་མ་ཤེས་ན་ང་ཅི་ས་ཅིག་བསྐུར་ཞུ་ད། ཅི་ས་ཅིག་བསྐུར་ཞུ་ད། ངས་ཕར་འདི་བྱའོ། ངས་རང་བསྐུར་ཡོང་གོ་རང་གི་ཨ་ན་ཧ་གོ་རེད། ཤང་ཤོས་ཆུ་མེད་སུ་འདྲ་ཞིམ་པོ་ཅིག་ཁ་ཤོ། ཡོ་ཨི། མེ་ཉུ་ག་རོགས་ཡོད་པས་ས། འདི་ག་རེ་ཆ་རྐྱེན་ཡག་པོ་ཡིན་ན་ང་སི་ཅིན་དགོས་ཞུ། ངས་རང་བསམ་བློ་བཏང་གོ། ཧུ་ནས། སྐད་དྲང་པོ་ཡིན་ད། ཆ་རྐྱེན་ཡག་པོ་རེད། རྦད་དེ་ཡག་པོ་རྒྱོ་དགོས་མི་འདུག་ཡིན་ནའི་ཨེ་འདྲ་ཟིག་མེད་ད། སེམས་ཤུགས་ཞེད་སྣང་ཡོད་ནི་མེད་པ། སོ་སོ་གདེང་ཚོད་ཡག་པོ་བཅས་བྱེད་མི་འདུག་ངས་ཨེ་འདྲ་དགོས་མ་ང་། ཨོ་ཟི་ཡོད་ང་ད། འཚམ་པོ་རེ་ཞིག་ཡོད་ན་སི་ཅིན་དགོས་ཞུ་ད། ངས་བལྟས་འོ་ཡ། ག་རེ་བ་རེད། 双眼皮的链接，我操，我这个肿眼泡还需要链接吗，宝宝？ ཡང་ཉུང་རུ་ཕྱིན་འདུག་གས། 7994ས། ཡང་ཉུང་རུ་ཕྱིན་འདུག་གས། 嫁给我好吗 ས། May I ask how tall are you? 167། 167། ཨ་ཡ་དེ། 短裤 ཆི། ཡང་ན་དེ་དུས་འདྲ་སྟེ་མེད་པས། འདོད་པས་ཆི། བུ་མོའི་社区群怎么进 ས། ཁྱེད་རང་གིས་འཛུལ་མ་ཤེས་ན་ནི་ངས་ཁྱེད་རང་འདི་བྱའོ། ང་女生 ས་ཞིག་བསྐུར་ཤོག་ཡང་མིན་ན་女生群 ས་ཞིག་私信 བསྐུར་ཤོག་ཨོ་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ཁྱེད་རང་ཚོས་སྙིང་རྗེ་ལྟ་རོགས་རེ་བྱས། ཡང་ཚོགས་པའི་ནང་ལ་ག་ཡོང་བྱེད་ཀྱི། ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་།